མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་ཆོས་ནི། དེ་ནི་དམ་པའི་ཆོས་དགོངས་པ་གཅིག་པའི་རྣམ་བཤད། དགོངས་པ་གཅིག་པའི་གཞུང་ངོ་། དེ་ནི་ཞུ་བར་བྱ་བ་ལ། དེ་ནི་ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱན་ཡོད་པ་ནི་ད་སྐབས་སུ་བབ་པ། དེ་ནས་འདུལ་བ་སོ་སོར་ཐར་པ་གནད་བསྡུས་ཀྱི་ཚོམས་དེ་ཉིད་དག་ཞུ་བར་བྱེད་པ་ཡིན་པ་རེད། དེ་ནི་ཁ་སང་གོང་དུ། ཆོས་འཁོར་སྤྱི་ཡི་གནད་བསྡུས་དང་རྟེན་འབྲེལ་གནད་བསྡུས་གཉིས་ཞུས་ཟིན་པ་དང་། དེ་ནས་མར་དེ་ནས་སྡོམ་གསུམ་འགོ་བཙུགས་ཡོང་གི་ཡོད་རེད། དེ་ནས་དེ་བྱས་ཏེ་ད་སྤྱིར་བཏང་ང་ཚོ་སྡོམ་གསུམ་ཟེར་ཡ་དེ་ལ། དེ་ནས་མཚན་གྱི་སྒོ་ནས། ད་བཏགས་ཚུལ་འདྲ་བོ་ཅིག་བྱས་ཡོང་དུས། དེ་ནས་ཐུན་མོང་མངོན་པའི་སྡེ་སྣོད་ནས་གྲགས་པའི་གི་སྡོམ་གསུམ། བྱང་སེམས་ཀྱི་སྡེ་སྣོད་ཀྱི་སྐབས་སུ་གྲགས་པའི་སྡོམ་གསུམ། དེ་ནས་གསང་སྔགས་ཀྱི་རྒྱུད་སྡེའི་སྐབས་སུ་གྲགས་པའི་གི་སྡོམ་གསུམ་ཟེར་ན། ད་སྡོམ་གསུམ་དེ་ལ་སྤྱིར་བཏང་དེ་ནས་ཁག་མ་འདྲ་བ་གསུམ་འདྲ་བོ་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཐུན་མོང་མངོན་པའི་སྡེ་སྣོད་ཀྱི་སྐབས་སུ་དེ་ནས་སྡོམ་པ་གསུམ་ཟེར་ཡོང་དུས་ཙང་ནས། ད་ལྟ་དཔེར་ན་མངོན་པ་མཛོད་ཀྱི་གནས་སྐབས་སུ། སྡོམ་པ་སོ་སོར་ཐར་ཞེས་བྱ། དེ་བཞིན་བསམ་གཏན་ཟག་མེད་ཅེས་ཟེར་ནས་དེ་ནི་ལས་བསྟན་པའི་སྐབས་ལ་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་སྡོམ་པ་དེ་ལ་སོ་སོ་ཐར་པའི་སྡོམ་པ་དང་། དེ་ནི་བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་གསུམ་ཟེར་ཡ་ད་དེ་ཚོ་དེ་ཐུན་མོང་མངོན་པ་ལ་གྲགས་པའི་དེ་ནི་སྡོམ་གསུམ་ཟེར་ཡ་དེ་རེད། དེ་ནས་དེ་ནང་བཞིན་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་སུ། དེ་ནི་འདི་གསུངས་ཡོང་གི་ཡོད་རེད་བ། བྱང་ཆུབ་སེམས་དཔའི་གི་ད་བསྲུང་བྱ་ཚུལ་ཁྲིམས་རྣམ་པ་གསུམ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་གྱི་དོན་བྱེད་པ་རྣམ་པ་གསུམ་ཟེར་ནས་ད་ཚུལ་ཁྲིམས་གསུམ། འོ་ད་དེ་འདྲའི་གི་རྣམ་གཞག་དང་། ཡང་ན་སྡོམ་པ་གསུམ་ཟེར་ན་འདྲ། འོ་ད་དེ་འདྲའི་གི་བྱང་ཆུབ་སེམས་དཔའི་སྡེ་སྣོད་སྐབས་སུ་གཙོ་བོ་སྡོམ་པ་གསུམ་ཟེར་ད་དེ་འདྲའི་གི་ཐོག་ནས་ཡང་གསུངས་བཞག་པ་དེ་འདྲའི་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་གསང་སྔགས་ཀྱི་སྡོམ་པའི་སྐབས་ལ་ད་ལྟ་འདི་རྒྱུད་རྡོ་རྗེ་རྩེ་མོ་གི་ནང་ལ། གལ་ཏེ་དེར་ནི་རང་བྱུང་འགྱུར། སྡོམ་པ་གསུམ་ལ་ཡང་དག་གནས། སོ་སོར་ཐར་དང་བྱང་ཆུབ་སེམས། རིག་འཛིན་སྡོམ་པ་མཆོག་ཡིན་ནོ་ཟེར་ནས། དེ་ནས་ད་ལྟ་འདི་ད་རྡོ་རྗེ་རྩེ་མོ་ནང་དུ་གསུངས་པ་ནང་བཞིན་བྱས་ཡོང་དུས། དེ་ནས་སོ་སོ་ཐར་པའི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་ཟེར་ནས། འོ་ད་དེ་འདྲ་བྱས་ནས་སྡོམ་གསུམ་གྱི་ཐ་སྙད་སྦྱར་ཚུལ་དེ་ལ་ད་དེ་འདྲའི་ཁག་མ་འདྲ་བ་གསུམ་ཡོད་དུས། དེ་ད་ལྟ་ང་རང་ཚོ་འདི་སྐབས་སུ་བབ་པའི་ད་སྡོམ་གསུམ་ཟེར་ཡ་དེ་གསང་སྔགས་ཀྱི་རྒྱུད་སྡེའི་ནང་ནས་ཡོངས་སུ་གྲགས་པའི་གི་ད་སྡོམ་པ་གསུམ་ཟེར་ཡ་དེ་ཡིན་པ་རེད། ད་དེའི་ནང་ནས་དང་པོ་སོ་སོ་ཐར་པའི་སྡོམ་པ་ཟེར་ཡ་དེ་ཞུ་བའི་སྐབས་རེད། དེ་ནས་ད་སོ་སོ་ཐར་པའི་སྡོམ་པའི་གི་ཚོམས་འདི་ཉིད་ཞུ་བར་བྱེད་པ་ལ། དེ་ནས་འདུལ་བའི་གི་ཐེག་པ་བསྟན་པ་དང་། སྡོམ་པ་བསྟན་པ་དང་དགག་སྒྲུབ་ཀྱི་རང་བཞིན་བསྟན་པ་ཟེར་ན་ད་དེ་འདྲའི་ས་བཅད་རྣམ་པ་གསུམ་ཡོད་པ་ཡིན་པ་རེད། ད་དེའི་ནང་ནས་དང་པོ་ང་ཚོ་འདི་སྡོམ་པའི་གི་དེ་ནས་འདུལ་བའི་གི་དེ་ནས་ཐེག་པ་བཤད་པ་ཟེར་ཡ་ད་དེ་རེད། ད་འདུལ་བའི་གི་ཐེག་པ་བཤད་པ་ཟེར་ཡ་འདི་ལ་ཡང་སྤྱིར་བཏང་ང་ཚོ་ལྷན་ཐབས་འདེབས་ཚུལ་དེ་ལ། དེ་ནས་ད་ལྟ་འདི་ཁོག་དབུབ་ཀྱི་ནང་ལ་འདི་འདྲ་ཅིག་གསུངས་འདུག་ད་ལྟ་འདུལ་བ་སོ་སོར་ཐར་པ་གནད་བསྡུས་ཀྱི་ཚོམས་འདི་ལ། དེ་ནས་ད་ལྟ་མདོ་ཚོམས་དང་པོ་དེ་དམ་པའི་ཆོས་འདུལ་བ་དེ་ཐེག་པ་ཐུན་མོང་ཡིན་གསུང་ཡ་དེ་རེད་དེ་ཡོད་རེད་བ། དམ་ཆོས་འདུལ་བ་ཐེག་པ་ཐུན་མོང་ཡིན་གསུང་ཡ་ད་འདིའི་ཁོངས་སུ་དེ་ནས་ལྷན་ཐབས་དེ། ད་ང་ཚོ་འདི་མ་གི་ལྷན་ཐབས་ཀྱི་གསུང་ཆོས་ཀུན་སོ་སོར་ཐར་པའི་སྡོམ་པ་གསུམ་རེ་རེ་ལ་ཡང་འདུ་གི་རེད་ཟེར་ཡ་དེ་དང་། དེ་ནས་ཁོག་དབུབ་ནང་ལ་གསུངས་པ་ནང་བཞིན་བྱས་པ་ཡིན་ན། ད་ལྟ་ང་ཚོ་འདི་ད་ནམ་རྒྱུན་གཞུང་འདྲ་ཅིག་ཡིན་ན་གཞུང་ཁོ་རང་ནང་ལ་འདུག་བ། ལྷག་པར་ཐེག་པ་ཆེན་པོའི་འཇུག་པ་གསལ་ཟེར་ཡ་ཚིག་ཅིག་ཡོད་རེད་བ། དེ་ཁོག་དབུབ་ནང་ལ་ལྟ་བ་ཡིན་ན་ཕལ་ཆེར་ལྷན་ཐབས་ཀྱི་གསུང་ཡིན་པའི་ཚིག་ཡིན་པའི་གི་བཟོ་འདྲ་བོ་ཅིག་གསུངས་འདུག་དེ་བྱེད་དུས་ཙང་ནས་ད་ལྟ་འདི་དམ་ཆོས་འདུལ་བ་ཐེག་པ་ཐུན་མོང་དེ་ཟེར་ཡ་དེའི་དེ་ནས་ཡར་ལྷན་ཐབས་འདེབས་ཡ་དེ་ག་རེ་ཡོད་རེད་ཟེར་ན། ལྷག་པར་ཐེག་པ་ཆེན་པོའི་འཇུག་པ་གསལ་ཟེར་ཡ་དེ་དང་། དེ་ནས་ཆོས་ཀུན་སོ་ཐར་སྡོམ་གསུམ་རེ་རེར་འདུ་ཟེར་ཡ་དེ་མདོ་ཚོམས་གཉིས་པོ་དེ། དེ་ནས་ད་ལྟ་འདི་དམ་ཆོས་འདུལ་བ་ཐེག་པ་ཐུན་མོང་དེ་ཟེར་ཡ་དེ་དང་རྩ་ཚིག་གཅིག་པ་རེད་ཟེར་ནས། འོ་ད་ལྷན་ཐབས་འདེབས་ཚུལ་འདྲ་བོ་དེ་དེ་འདྲ་བྱས་ནས་བཏབ་གནང་འདུག་ད་ཡིན་ན་ད་ལྟ་ང་རང་ཚོ་ཞུ་ཡ་འདི་ནང་ལ། དེ་ནས་དམ་ཆོས་འདུལ་བ་ཐེག་པ་ཐུན་མོང་ཟེར་ཡ་དེ་ཡང་མདོ་ཚོམས་གཅིག་དང་། དེ་ནས་ལྷག་པར་དུ་ཐེག་པ་ཆེན་པོའི་འཇུག་པ་གསལ་ཟེར་ཡ་དེ་ཡང་མདོ་ཚོམས་གཅིག་ཆགས་སོང་དུས་ཙང་ནས། ཡིན་དུས་ཙང་ནས་ད་དེ་གཉིས་སོ་སོ་བྱས་ནས། དེ་ནས་འདི་མདོ་ཚོམས་དང་པོ་དེ་ལ་མ་གི་འོག་གི་དེ་ནས་ལྷན་ཐབས། དེ་ནས་ཆོས་ཀུན་སོ་ཐར་སྡོམ་གསུམ་རེ་རེ་ལ་དེ་ནས་འདུ་གི་རེད་ཟེར་ཡ་ད་དེ་ཡར་ལྷན་ཐབས་ལ་འདེབས་དགོས་ཀྱི་ཡོད་པ། ད་དེ་ཡིན་དུས་ལྷན་ཐབས་འདེབས་ཚུལ་དེ་ལ་དེ་ནས་ཏོག་ཙམ་མ་འདྲ་བ་འོ་དེ་འདྲ་གཅིག་འདུག་ད་དེ་བྱེད་དུས་ཙང་ནས་གང་ལྟར་ཡང་དེ་ནས་དང་པོ། འགའ་ཞིག་གི་ལུགས་ཀྱིས་དམ་པའི་ཆོས་འདུལ་བའི་སྡེ་སྣོད་འདི། ཐེག་པ་ཆུང་ངུར་འདོད་པ་མང་མོད་ཀྱི། འདི་ནི་ཐེག་པ་ཐུན་མོང་ཡིན་པར་བཞེད་དོ་གསུངས་ཡ་ད་དེ་རེད། ད་དེ་བྱེད་དུས་ཙང་ནས་ང་ཚོ་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་ཟེར་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ད་འདུལ་བའི་སྡེ་སྣོད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་བརྗོད་བྱའི་གཙོ་བོ་བྱས་ནས་གསུངས་བཞག་པ་དེ་ཡིན་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ཁ་ཤས་ཀྱིས་གསུངས་དུས། འོ་ད་འདུལ་བ་ཟེར་ཡ་དེ་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་དེ་འདྲའི་གཉིས་ཀྱི་ནང་ནས་ཐེག་པ་ཆུང་ངུ་གི་དེ་ནས་ཉམས་ལེན་ཉམས་སུ་ལེན་པར་བྱ་བ། དེ་འདྲའི་གི་དེ་ནས་ཅིག་ཉམས་ལེན་དེ་ལ་བརྟེན་ནས་གནས་སྐབས་མཐོ་རིས་དང་། དེ་ནས་དེ་ལ་ཡང་དེ་ནས་ཅིག་ལྟ་བའི་རྩིས་ཟིན་སོང་བ་ཡིན་ན། ཐར་པ་ཙམ་ཐོབ་པར་བྱེད་པ་མ་གཏོགས་པའི་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་དེ་ནས་ཅིག་རྒྱུ་ཐོབ་པར་བྱེད་པའི་གི་འོ་ད་རྒྱུ་ལ་མི་འགྲོ་བ་དེ་འདྲ་བཤད་ནས་དམ་ཆོས་འདུལ་བ་དེ། དེ་ནས་ཅིག་ཞེ་དྲག་གི་རྩ་ཆེན་པོ་ཅིག་དང་གལ་ཆེན་པོ་མ་ཡིན་པའི་གི་དེ་ནས་རྣམ་གཞག་དེ་འདྲ་ཞིག་གསུངས་ཡོང་གི་ཡོད་རེད་གསུངས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་དམ་ཆོས་འདུལ་བ་དེ་ཐེག་པ་ཆུང་ངུ་གི་ཆོས་རེད་ཟེར་ནས་འོ་ད་དེ་འདྲ་བྱས། དེ་ནས་ཡང་ཅིག་འདུལ་བའི་ལས་ཆོག་དེ་འདྲ་གནང་ཡོང་དུས་ཙང་ནས་ཡང་། དེ་ནས་ཚིགས་བཅད་སེམས་བསྐྱེད་དེ་འདྲ་སྔོན་དུ་མ་གནང་བ་དེ་འདྲ་ང་བོད་ལ་ལག་ལེན་བྱུང་ཡོད་ས་རེད། ཁ་ཤས་ཀྱིས་དེ་ནས་དགེ་ཚུལ་སློང་སྡོམ་པ་གནང་དགོས་སོགས། ད་འདི་ལག་ལེན་འདི་ང་ཚོ་ཉན་ཐོས་ཀྱི་ལུགས་ནང་བཞིན་རེད། དེ་བྱེད་དུས་ཙང་ནས་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་དེ་འདྲ་དགོས་ཀྱི་ཡོད་མ་རེད། ཐེག་ཆེན་གྱི་སེམས་བསྐྱེད་ལ་སོགས་པ་དེ་འདྲ་སྔོན་དུ་འགྲོ་དགོས་ཀྱི་མ་རེད་ཟེར་ནས་འོ་ད་དེ་འདྲ་གི་ལག་ལེན་གནང་མཁན་ཡང་བྱུང་བ་རེད་གསུངས་པ་རེད། དེ་བཞིན་དུ་དེ་ནས་འཇིག་རྟེན་གསུམ་མགོན་ཞལ་བཞུགས་ཀྱི་སྐབས་སུ་དེ་ནས་མཁན་པོ་གཅིག་གིས་ད་དེ་མཁན་པོ་མཚན་དེ་ལ། དེ་ནས་ཀཽ་ཊི་པ་ལབ་ཡ་ཅིག་འདུག་ད་དེ་ཡི་གེ་དག་ཡོད་མེད་གང་ཞིག་གང་ལྟར་དེ་འདྲ་ཅིག་ད་ལྟ་སྣང་མཛད་ཡེ་ཤེས་སྒྲོན་མེ་ནང་ལ་གསུངས་ཡོད་རེད། དེ་ནས་འཇིག་རྟེན་གསུམ་མགོན་གྱི་རྣམ་ཐར་རྡོ་རྗེ་རིན་པོ་ཆེ་འབར་བའི་ནང་ལ་ཡང་དེའི་སྐོར་དེ་ཡོད། དེ་བྱེད་དུས་ཙང་ནས་དེ་ནས་ཉི་མ་གཅིག་ལ་མཁན་པོ་གཅིག་གིས་དེ་ནས་དགེ་ཚུལ་གྱི་སྡོམ་པ་དགེ་ཚུལ་སློང་གི་སྡོམ་པ་དེ་འདྲ་དེ་ནས་གནང་བའི་གི་སྐབས་འདྲ་བོ་ཅིག་ཡིན་ས་རེད། དེ་བྱེད་དུས་དེ་ནས་ཁོང་གིས་ད་འདུལ་བ་འདི་ཐེག་པ་དམན་པའི་གི་ཆོས་ཅིག་ཡིན་དུས་ཙང་ནས་འདི་ལ་ང་ཚོ་ཅིག་ཐེག་ཆེན་གྱི་སེམས་བསྐྱེད་དང་ཐེག་ཆེན་གྱི་སྐྱབས་འགྲོ་ལ་སོགས་པ་སྔོན་དུ་འགྲོ་དགོས་མ་རེད་ཟེར་ནས་དེ་འདྲའི་ལག་ལེན་གནང་ཡོང་དུས་ཙང་ནས། དེ་ནས་ཕྱིས་སུ་འཇིག་རྟེན་གསུམ་མགོན་དེ་གསན་ཡོང་དུས་དེ་ནས་ཁོང་གི་བཀའ་བཀྱོན་གནང་འདུག་བ། འཇིག་རྟེན་གསུམ་མགོན་གྱིས། ཁྱོད་གོས་སྔོན་ཅན་རེད། ཁྱོད་ལ་མཁན་པོ་གི་ཐོབ་ཐང་མི་འདུག་ང་དེ་ནས་སྐྱུ་ར་མ་བཅད་པ་ཡིན། རྟག་པར་ཁ་བཙུམ་བསྡད་བཞིན་གྱི་དེ་འདྲ་ཅིག་ཡིན། ང་ལ་དགེ་བཤེས་ཀྱི་དེ་ནས་ཐོབ་ཐང་དེ་ཡོད་མ་རེད། ད་ང་རང་ཉིད་གཅིག་གི་དགེ་བཤེས་བྱེད་ཡ་དང་གཅིག་གི་མཁན་པོ་བྱེད་ཡ་གི་ཐོབ་ཐང་དེ་མི་འདུག་ཟེར་ནས་དེ་ནས་བཀའ་བཀྱོན་དེ་འདྲ་གནང་བའི་ལོ་རྒྱུས་འདུག་བ། འོ་དེ་བྱེད་དུས་ཙང་ནས་དེ་དུས་བཀའ་བཀྱོན་གནང་དགོས་ཡ་དེ་ད་ཁྱོད་རང་ཕལ་ཆེར་ཅིག་ག་རེ་ཟེར་བ་རེད། ཁྱིམ་པ་ཕལ་པ་འདྲ་བོ་ཡང་ན་གོས་སྔོན་ཅན་ཟེར་དུས་ཅིག་ཕྱི་རོལ་མུ་སྟེགས་པའི་དབང་ཕྱུག་པའི་རྗེས་འབྲང་འདྲ་བོ་ཅིག་རེད་འདུག་ཟེར། ཁྱོད་དེ་ནས་དེ་དང་དེ་དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ་གནང་བའི་སྐབས་སུ་སྐྱབས་འགྲོ་དང་སེམས་བསྐྱེད་ལ་སོགས་པ་གང་ཡང་མ་བྱས་པ་ཡིན་ན། ད་དེ་ཆོས་དེ་དེ་ནས་ཅིག་སྤྱིར་ནང་པའི་གི་ཆོས་དང་ལྷག་པར་དུ་ཐེག་པ་ཆེན་པོ་གི་ཆོས་ནང་ལ་ཡ་དེ་ནས་མ་ཚུད་པ་ཆགས་འགྲོ་གི་རེད་བ་ཟེར། དེ་བྱས་ནས་འོ་ད་དེ་འདྲ་བྱས་ནས་དེ་ནས་འཇིག་རྟེན་གསུམ་མགོན་བཀའ་བཀྱོན་གནང་བའི་གི་ལོ་རྒྱུས་དེ་འདྲ་ཡང་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་སྔོན་མའི་གི་སྐབས་ལ་དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་གི་སྐབས་སུ། དེ་ནི་ང་ཚོ་ཐེག་ཆེན་གྱི་སྐྱབས་འགྲོ་དང་སེམས་བསྐྱེད་ལ་སོགས་པ་དེ་ནི་འགྲོ་ཡག་གི་ལུགས་སྲོལ་དེ་འདྲ་མེད་པ་དེ་འདྲ་ཡང་ཕལ་ཆེར་ཡོད་ས་རེད། ད་དེ་བྱས་ཡོང་དུས་ཙང་ནས་དེ་ནི་འདི་ནས་འཇིག་རྟེན་གསུམ་མགོན་ད་དེ་མ་རེད། དམ་ཆོས་འདུལ་བ་དེ་དེ་ནི་མདོ་སྔགས་དང་དེ་བཞིན་དུ་དེ་ནི་ཐེག་པ་ཆེ་ཆུང་ཐམས་ཅད་ཀྱི་ཐུན་མོང་གི་དེ་ནི་ཉམས་སུ་བླང་བྱེད་ཀྱི་ཆོས་དེ་འདྲ་ཞིག་ཡིན་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། ད་འདི་ཐུན་མོང་གི་ཉམས་སུ་བླང་བྱེད་ཀྱི་ཆོས་ཡིན་ཟེར་ཡོང་དུས་ཙང་ནས་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན་དེ་ནི། ད་ལྟ་འདི་གནས་སྐབས་མཐོ་རིས་ཀྱི་བདེ་བ་ཙམ་ཐོབ་དགོས་ཡོད་ན་ཡང་། དེ་ནི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་རག་ལས་ཀྱི་ཡོད་རེད། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་ཡོང་གི་འདུག་བ། འོ་དེ་དང་། དེ་ནས་ད་ལྟ་འདི་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་དུས་ཙང་ནས་གསུང་ཡང་འདྲ་དང་། དེ་བཞིན་དུ་དབུ་མ་འཇུག་པའི་ནང་ལ་མངོན་མཐོའི་རྒྱུ་ལ་ཚུལ་ཁྲིམས་ལས་གཞན་མེད་གསུངས་ཡོང་གི་ཡོད་རེད་བ། གནས་སྐབས་དུ་མཐོ་རིས་ཙམ་ཐོབ་པར་བྱེད་པའི་རྒྱུ་དེ་ཡང་ཚུལ་ཁྲིམས་ལ་རག་ལས་ཡོད་རེད། དེ་བཞིན་དུ་དེ་ནས་ད་ལྟ་འདི་ད་ཉན་རང་གི་དགྲ་བཅོམ་གྱི་འབྲས་བུ་རྣམ་པ་གཉིས་པོ་དེ་ཐོབ་དགོས་ཀྱི་ཡོད་ན་ཡང་། དེ་འདྲ་བོ་ཐོབ་པར་བྱེད་པ་ལ་རྒྱུ་ཐུན་མོང་མ་ཡིན་པ་ལྷག་པ་ཤེས་རབ་ཀྱི་བསླབ་པ། དེའི་རྒྱུ་ཐུན་མོང་མ་ཡིན་པ་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། དེའི་རྒྱུ་ཐུན་མོང་མ་ཡིན་པ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་འདྲ་ཅིག་དགོས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ཉན་རང་གི་མྱང་འདས་རྣམ་པ་གཉིས་པོ་ཐོབ་པར་བྱེད་པ་ལ་ཡང་ཚུལ་ཁྲིམས་མེད་དུ་མི་རུང་བ་ཡིན་པ། དེ་བཞིན་དུ་དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པར་བྱེད་པ་ཡང་འོ་ད་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པའི་གི་དེ་ནི་གཞིར་བྱས་པའི་སྒོ་ནས་དེ་ནི་ལམ་བྱང་ཆུབ་སེམས་དཔའི་ལམ་ལ་སོགས་པ་ལ་བསླབས་ནས་འོ་ད་དེ་འདྲ་བྱས་ནས་འགྲོ་དགོས་པ་ཡིན་དུས། ཐེག་པ་གསུམ་པོ་ག་འདྲ་ཅིག་གི་འབྲས་བུ་ཐོབ་དགོས་ཀྱི་ཡོད་ན་ཡང་དེ་ནི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་མེད་དུ་མི་རུང་བ་དེ་འདྲ་ཅིག་རེད། དེ་ཡིན་ཙང་ཐེག་པ་ཐུན་མོང་གི་ཆོས་དེ་འདྲ་ཅིག་ཆགས་ཡོང་གི་ཡོད་ཟེར་ནས་འོ་ད་དམ་ཆོས་འདུལ་བ་ཐེག་པ་ཐུན་མོང་གསུང་ཡ་ད་དེ་འདྲ་ཅིག་གསུང་གི་ཡོད་ས་རེད། དེ་གཅིག་རེད། ད་འདི་ལ་ད་ཅི་ཞུ་བ་ནང་བཞིན་བྱས་ནས་ང་ཚོ་མ་ཡིག་ལྷན་ཐབས་ཀྱི་ནང་གི་མདོར་གསུང་19་པ་དེ་ཡར་སྦྱར་དགོས་རེད། ལྷན་ཐབས་ཀྱི་དེ་ནས་མདོར་གསུང་19་པ་དེ་ག་རེ་རེད་ཟེར་ན། ཆོས་ཀྱི་ཕུང་པོ་84000་ལ་སོགས་པ་རྣམས་སྤང་བྱ་རེ་རེའི་གཉེན་པོ་ལ་འདོད་པ་ཡིན་མོད་ཀྱི། འདིར་ནི་ཆོས་ཀུན་སོ་སོ་ཐར་སྡོམ་རེ་རེར་འདུ་བར་བཞེད་དོ་གསུངས་འདུག་ཆོས་ཐམས་ཅད་དེ་དེ་ནི་ཅིག་སོ་སོ་ཐར་པའི་གི་སྡོམ་པ་རེ་རེའི་ནང་དུ་ཡང་སངས་རྒྱས་ཀྱིས་གསུངས་པའི་ཆོས་ཕུང་84000་ཡོངས་སུ་རྫོགས་པ་དེ་ཉམས་སུ་ལེན་ནས་འགྲོ་རྒྱུ་ཡོད་པ་དེ་འདྲ་ཅིག་རེད། དེ་མ་གཏོགས་དེ་ནི་ཉན་ཐོས་རྐྱང་པའི་གི་ཉམས་ལེན་གྱི་ཆོས་མ་གཏོགས་ཐེག་པ་ཐམས་ཅད་ཀྱི་ཉམས་ལེན་གྱི་ཆོས་མ་ཚང་བ་དེ་འདྲ་མ་རེད་ཟེར་ནས་འོ་ད་དེ་ཡར་ལྷན་ཐབས་དུ་སྦྱར་དགོས་དགོས་ས་རེད། འོ་དེ་འདྲ་ཅིག་ད་དེ་ནས་མདོར་གསུང་གཉིས་པ། འདུལ་བ་ནི་ཐེག་པ་ཆུང་ངུ་འབའ་ཞིག་ཏུ་ངེས་པས་ཐེག་པ་ཆེན་པོ་མ་ཡིན་པར་འདོད་པ་མང་མོད་ཀྱི། འདིར་ནི་ལྷག་པར་ཐེག་པ་ཆེན་པོ་ཞུགས་པར་གསལ་བར་བཞེད་དོ་གསུངས་ཡང་། ད་འདི་ཡང་ད་ཅི་གོང་དུ་ཞུས་པ་ནང་བཞིན་མཁས་པ་སྤྱི་བཞེད་ཀྱི་སྐབས་ལ་ཐེག་པ་ཆུང་ངུ་འབའ་ཞིག་ཡིན་དུས་ཙང་ནས་འདི་ཐེག་པ་ཆེན་པོ་གི་ཆོས་མ་རེད་ཟེར་ནས་དེ་འདྲའི་འདོད་མཁན་མང་པོ་ཡོད་རེད། ཡིན་ན་ད་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས་ཅིག་ཐེག་པ་ཐུན་མོང་གི་ཆོས་ཙམ་ཡིན་པ་མ་ཟད། ལྷག་པར་དུ་འདུལ་བ་དེ་དག་ཐེག་ཆེན་ཡིན་ཟེར་ནས་དེའི་སྒོ་ནས་དེ་ནི་སྒྲུབ་གནང་ཡོང་གི་ཡོད་རེད། འདུལ་བ་ཐེག་པ་ཆེན་པོར་ཞུགས་པ་གསལ། ད་འདི་འདུལ་བ་ཐེག་པ་ཆེན་པོར་ཞུགས་པ་གསལ་གསུངས་ཡོང་དུས་ཙང་ནས། དཔེར་ན་དེ་ནི་ད་ལྟ་འདི་གསུངས་ཡོང་གི་ཡོད་རེད། ཐེག་པ་ཆེན་པོའི་གི་དེ་ནས་ དང་པོ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དང་། བར་དུ་བསྐལ་པ་གྲངས་མེད་གསུམ་ལ་ཚོགས་བསགས་ཚུལ་དང་། ཐ་མ་མངོན་པར་རྫོགས་པར་སངས་རྒྱས་ཚུལ། ད་དེ་འདྲའི་གཅིག་གི་ནང་ལ་ཐེག་པ་ཆེན་པོའི་གི་གཞི་དང་ལམ་དང་འབྲས་བུ་ཡོངས་རྫོགས་དེ་འདྲ་ཞིག་འདུ་དགོས་ཡོང་དུས་ཙང་ནས། དེ་འདྲའི་གི་དེ་ནས་དཔེར་ན་བདག་ཅག་གི་སྟོན་པ་ལྟ་བུ་གཅིག་ལ་དཔེ་མཚོན་བྱས་པ་ཡིན་ན་ཡང་། སངས་རྒྱས་བཅོམ་ལྡན་འདས་དང་པོ་ཐུགས་བསྐྱེད་ཚུལ་དང་། བར་དུ་བསྐལ་པ་གྲངས་མེད་པ་གསུམ་གྱི་སྐབས་སུ་སངས་རྒྱས་ག་འདྲས་ཀྱི་མདུན་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ག་འདྲས་ཅིག་བསགས་ཡོད་པ། དུས་ག་འདྲས་ཅིག་ལ་དེ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་ཡོད་པ། དུས་ག་འདྲས་ཅིག་ལ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་ཡོད་པ་ལ་སོགས་པ། དེ་བཞིན་དུ་དེ་ནས་འབྲས་བུ་མངོན་པར་རྫོགས་པར་སངས་རྒྱས་ཚུལ། མངོན་པར་རྫོགས་པར་སངས་རྒྱས་ན་ཡང་དེ་ནས་ད་ལྟ་འདི་ད་ཆོས་ཀྱི་འཁོར་ལོ་བསྐོར་ཚུལ་ལ་སོགས་པ་ད་དེ་ཚོའི་སྐོར་དེ་ཞིབ་ཚགས་པོ་འདྲ་བོ་ཅིག་དེ་ནས་སྤྱིར་བཏང་མདོ་ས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 ོ་ནང་ལ་སངས་རྒྱས་ཐུགས་བསྐྱེད་ཚུལ་ལ་སོགས་པ་དེ་འདྲ་མ་འདྲ་བ་མ་འདྲ་མང་པོ་གསུངས་ཡོང་གི་རེད་དེ། ཡིན་ན་ཡང་དེ་ནས་ཐུགས་བསྐྱེད་ཚུལ་དང་ཚོགས་བསགས་ཚུལ་དང་འབྲས་བུ་ཐོབ་ཚུལ་ཡོངས་སུ་རྫོགས་པ་གསལ་ཁ་ཆེ་ཤོས་འདྲ་བོ་དེ་ད་འདུལ་བའི་གནས་སྐབས་སུ་ཆགས་བསྡད་ཡོད་རེད། དེ་ནི་འཁོར་ལོ་དང་པོའི་གི་དེ་ནི་ཆོས་འཁོར་དེ་ཚོ་ནང་དུ་གསལ་པོ་ཞིག་ནས་བསྟན་ཡོང་གི་འདུག་བ། འོ་ད་དེ་འདྲ་ཡིན་དུས་ལྷག་པར་དུ་དེ་ནི་ཐེག་པ་ཆེན་པོའི་གི་གང་ཟག་ཟེར་ཡ་ད་ང་ཚོ་ཅིག་ཉན་ཐོས་སྡེ་པས་གི་བཤད་ཡོད་ན་ཡང་སངས་རྒྱས་བཅོམ་ལྡན་འདས་དེ་ཐེག་པ་ཆེན་པོ་རེད་གསུང་གི་ཡོད་རེད་ལ། མདོ་སྡེ་པས་གི་ཡང་སངས་རྒྱས་དེ་ཐེག་པ་ཆེན་པོ་ཡིན་པ་གཞི་བཞག་བྱས་ནས་བཤད་ཡོང་གི་ཡོད་རེད། དེ་ནི་ང་རང་ཚོ་གི་ཡང་སངས་རྒྱས་དེ་ཐེག་པ་ཆེན་པོ་ཡིན་པ་གཞི་བཞག་བྱས་ཡོང་དུས། དེ་འདྲའི་གི་ཐེག་ཆེན་གྱི་གང་ཟག་གཅིག་གིས་དང་པོ་སེམས་བསྐྱེད་ཚུལ། བར་དུ་ཚོགས་བསགས་ཚུལ། ཐ་མ་མངོན་པར་རྫོགས་པར་སངས་རྒྱས་ཚུལ་ཡོངས་རྫོགས་དེ་དམ་ཆོས་འདུལ་བའི་ནང་ལ་བསྟན་ཡོང་གི་འདུག་བ། འོ་དེ་བྱས་ནས་དེ་ནི་ལྷག་པར་ཐེག་པ་ཆེན་པོ་འཇུག་པ་གསལ་ཟེར་ཡ་ད་དེའི་སྒོ་ནས་དེ་ནས་གསུངས་གནང་བཞག་པ་དེ་འདྲ་ཅིག་རེད། དེ་ནས་ད་འདིའི་སྐབས་སུ་ང་ཚོ་དེ་ནས་ད་ལྟ་འདི་ད་ཐུགས་བསམ་བཞེས་དགོས་ཡ་འདྲ་བོ་ཅིག་ལ། སྤྱིར་བཏང་གི་ད་ཅིག་དཔེ་ཧ་ཅང་གི་དེ་ན་འབྲེལ་བ་ཆེན་པོ་འདྲ་བོ་ཡོད་མེད་གང་ཤེས་དེ། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཅིག་ཐུགས་བསྐྱེད་ཚུལ་དེ་ཚོ་ལ་དེ་ནས་བསྐྱེད་ཚུལ་མ་འདྲ་བ་མ་འདྲ་བ་མང་པོ་ཞིག་གསུངས་ཡོང་གི་ཡོད་རེད། མདོ་ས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 ོ་ནང་ནས། དེ་ཡིན་དུས་དཔེར་ན་ཅིག་དམྱལ་བའི་གི་བྱད་ཀྱི་ཤིང་རྟ་འདྲེན་པའི་སྐབས་སུ་བྱང་ཆུབ་མཆོག་ཏུ་ཐུགས་དང་པོ་བསྐྱེད་པ་རེད་ཟེར་ཡ་འདྲ་དང་། ཡང་དེ་ནས་དེ་ནང་བཞིན་ད་ལྟ་འདི་སངས་རྒྱས་བཅོམ་ལྡན་འདས་བྲམ་ཟེ་འཆི་བོ་ལ་དེ་ནས་སྐུ་ཡི་སྐྱེ་བ་བཞེས་པའི་སྐབས་སུ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རེད་ཟེར་ཡ་གསུང་ཡ་འདྲ་བོ། ད་དེ་འདྲ་བྱས་ཡོང་དུས་ཙང་ནས་མདོ་གི་ནང་ལ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དེ་འདྲའི་ཁག་མ་འདྲ་བ་དྲུག་ཙམ་ཞིག་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་ད་འདི་ཚོ་གི་དེ་ནས་དོན་དག་ཆ་ཚང་དེ་ལ་ཚུར་དེ་ནས་འགལ་མེད་བྱས་ནས་དེ་ནས་འགྲེལ་བཤད་ཅིག་གནང་ཡོང་དུས། ད་ལྟ་ཡག་པོ་ཅིག་ང་ཚོ་ད་བསྟན་སྙིང་གི་དེ་ནས་ཆོས་འབྱུང་ནང་ལ་གཟིགས་གནང་དང་། ཐེག་ཆེན་བསྟན་པའི་སྙིང་པོ་གི་ཆོས་འབྱུང་། ད་ལྟ་རྔོག་ཞེ་སྡང་རྡོ་རྗེ། ད་ལྟ་འདི་རྔོག་ཞེ་སྡང་རྡོ་རྗེ་མ་རེད། རྣལ་འབྱོར་པ་ཞེ་སྡང་རྡོ་རྗེ། རྣལ་འབྱོར་པ་ཞེ་སྡང་རྡོ་རྗེ་གིས་མཛད་བཞག་པའི་དེ་ནས་བསྟན་སྙིང་ཆོས་འབྱུང་ནང་ལ་གཟིགས་གནང་དང་། དེ་ནི་དཔེ་ཡག་པོ་ཡོད་རེད། ད་རྣལ་འབྱོར་པ་ཞེ་སྡང་རྡོ་རྗེ་དེ་ང་ཚོ་སྤྱིར་བཏང་ནམ་རྒྱུན་བསྟན་སྙིང་གི་གཞུང་མཛད་མཁན་དེ་རེད་བ། ཁོང་དང་པོ་ས་སྐྱ་རེད། ས་སྐྱ་གི་ནང་ནས་ཕལ་ཆེར་ངོར་པ་ཡིན་པ་རེད། དེ་ཡིན་དུས་དེ་ནས་སྐབས་དེ་དུས་ད་ཅིག་ཁོང་གིས་འཇིག་རྟེན་གསུམ་མགོན་གྱི་ཆོས་གསུང་སྟངས་དེ་ཚོ་མང་པོ་ཅིག་ཨ་མཆོག་ནང་གོ་ཡོང་དུས་ཙང་ནས། འཇིག་རྟེན་གསུམ་མགོན་ཟེར་མཁན་དེ་གིས་ད་དཔེ་མི་མང་པོ་ཅིག་ལ་མགོ་སྐོར་བཏང་། ད་དེ་དཔེ་ཆོས་མ་ཡིན་པ་ལོག་པའི་གི་ཆོས་མང་པོ་ཅིག་བཤད་བསྡད་ཀྱི་ཡོད་ས་རེད་ཟེར་ནས་གོ་ནས། དེ་ནས་ཁོང་གིས་ད་ལྟ་འདི་ཁོ་རང་གི་གསུང་ཆོས་གནང་ས་ད་ས་སྐྱ་ལ་བཞུགས་པའི་སྐབས་ལ་ཡིན་ས་རེད། སྤྱིར་བཏང་ཁོང་མཁས་པ་ཆེན་པོ་རེད། གསུང་ཆོས་གནང་ཡོང་དུས་ཁོ་རང་གི་གསུང་ཆོས་གནང་སའི་ཁང་པའི་གི་གྱང་གི་ངོས་ལ་མི་གཅིག་གིས་དེ་ནས་རང་འཐག་དེ་འདྲ་ཆེན་པོ་ཅིག་བསྐོར་བསྡད་ཀྱི་ཡིན་པ་བྲིས་ཡོད་རེད། ད་རང་འཐག་ཟེར་ན་ང་ཚོ་དེ་རྩམ་པ་བཟོ་ཡག་གི་ཆིག་ཟེར་གྱི་རེད་བ། དེ་འདྲ་ཅིག་བྲིས་ནས་དེའི་འོག་དེ་ནས་མི་མང་མང་པོ་ཅིག་མགོ་རུག་རུག་བྱས་ནས་ད་རང་འཐག་གི་འོག་ལ་ཚུད་བསྡད་པ་དེ་འདྲ་ཅིག་རི་མོར་བྲིས་ནས། དེ་ནས་ཁོང་རྩ་ལ་གསུང་ཆོས་ཞུ་བ་མི་སུ་ལ་ནས་དེ་ནས་ཁོང་གིས་དང་པོ་དེ་འདྲ་བཤད་རྒྱག་གི་ཡོད་རེད་ད། ད་འདི་རང་འཐག་བསྐོར་བསྡད་མཁན་དེ་འབྲི་གུང་འཇིག་རྟེན་གསུམ་མགོན་ཟེར་ཡ་དེ་རེད། ད་དེ་གི་ད་ལྟ་དཔེ་ལོག་ཆོས་འདྲ་མི་འདྲ་མང་པོ་ཅིག་བཤད་ནས་མི་ཚང་མའི་གི་མགོ་དེ་རང་འཐག་ནང་བཞིན་བྱས་ནས་བསྐོར་བསྡད་ཀྱི་ཡོད་རེད་ད། དེ་ཡིན་དུས་ཙང་ནས་ཁྱོད་རང་ཚོ་ཆོས་ཞུ་བར་འགྲོ་དུས་གཟབ་གཟབ་བྱེད་མ་གཏོགས་དཔེ་ལོག་པའི་གི་དགེ་བའི་བཤེས་གཉེན་དེ་འདྲ་ཐུག་ཡག་གི་ཉེན་ཁ་ཡོད་རེད་ད་ཟེར་ནས་ཁོང་དེ་འདྲ་གསུངས་བསྡད་ཀྱི་ཡོད་ས་རེད། ད་ཡིན་ན་ཁོང་གིས་དེ་འདྲའི་གསུང་མིན་ལ་མ་ལྟོས་པར་འཇིག་རྟེན་གསུམ་མགོན་སློབ་མ་ཇེ་མང་ནས་ཇེ་མང་། གདུལ་བྱ་ཇེ་རྒྱས་ནས་ཇེ་རྒྱས། ཆོས་འཁོར་བསྐོར་ཡག་གི་གྲངས་ཀ་ཇེ་མང་ནས་ཇེ་མང་ཆགས་འགྲོ་གི་རེད་གོ། དེ་བྱེད་དུས་ཙང་ནས་དེ་ནས་ཉི་མ་གཅིག་ལ་ད་བཟོད་སྒོམ་འདྲ་ཅིག་གནང་མ་ཐུབ་ནས། ད་ཐད་ཀར་དུ་འཇིག་རྟེན་གསུམ་མགོན་ཁོ་རང་མདུན་ལ་ཅིག་བཅར་བྱས་ན་མ་གཏོགས་ཏག་ཏག་བསྡད་ས་མ་རེད་བསམ་ནས་ཁོང་ཕེབས་རེད། ད་དྲི་བ་ཁ་ཤས་ཅིག་བཟོས་ནས། མདོ་རྒྱུད་ཀྱི་ནང་གི་དེ་ནས་ཅིག་དཀའ་གནད་ཁག་གི་ཐོག་ལ་དྲི་བ་ཁ་ཤས་བཟོས་ནས་དེ་ཕེབས་ཡོང་བ་རེད། ཕེབས་ཡོང་དུས་ཙང་ནས་དེ་ནས་ཞོགས་ཀས་འཇིག་རྟེན་གསུམ་མགོན་གྱིས་ཉེ་གནས་ལ། དེ་རིང་དེ་ནས་མགྲོན་པོ་སུ་སླེབས་སོང་བ་ཡིན་ན་མ་བཀག་ནས་ཡར་ནང་བཏང་ཤོག་ཨ་གསུངས་རེད། དེ་གསུངས་དུས་ཙང་ནས་དེ་ཉིན་མོ་དེ་ལ་ད་ལྟ་ང་ཚོ་ད་ངོར་རྗེ་རས་པ་ཟེར་གི་རེད་བ། ཁོང་ལ་མཚན་མང་པོ་ཡོད་རེད། ངོར་རྗེ་རས་པ་ཡང་ཟེར་གི་རེད། ཞེ་སྡང་རྡོ་རྗེ་ཡང་ཟེར་གི་རེད། འོ་ད་དེ་འདྲ་བྱས་ནས་ད་ཁོང་ཞོགས་ཀས་ཕེབས་ཡོང་དུས་ཙང་ནས། དང་པོ་ཁོང་ལ་ས་སྐྱའི་གི་མཁས་པ་གྲུ་སྐྱ་མོ་ཟེར་གི་རེད། གྲུ་སྐྱ་མོ། ག་ར་བཏགས་གྲ་ཞབས་ཀྱུ་གྲུ། ས་ག་བཏགས་སྒ་བཏགས་སྐྱ་མ་ར་མོ། གྲུ་སྐྱ་མོ། ད་གྲུ་སྐྱ་མོ་ཕེབས་ཡོང་དུས་ཙང་ནས། དེ་ནས་ད་འཇིག་རྟེན་གསུམ་མགོན་དེ་ལ་ཕལ་ཆེར་ཕྱག་འཚལ་བའི་ལོ་རྒྱུས་དེ་འདྲ་གང་ཡང་མི་འདུག་དེ་ནས་བཞུགས་རེད་ད། བཞུགས་ནས་འཇིག་རྟེན་གསུམ་མགོན་མཇལ་ཡོང་དུས་ད་ཁོས་དེ་རིང་ད་འབྲི་གུང་སྐྱོབ་པ་ལ་འཁོར་གསུམ་གྲ་མ་གི་བཏང་གི་འདུག་བསམ་བྱས་ནས་བཞུགས་ཡོང་དུས་ཙང་ནས། དེ་ནས་འཇིག་རྟེན་གསུམ་མགོན་གྱིས་ཁོ་རང་གིས་བཟོས་བཞག་པའི་དྲི་བ་ཚང་མ་དེ་གི་ལན་དེ་གནང་ཡོང་འདུག་དམིགས་བསལ་གྱི་ཡར་དྲི་དགོས་ཡོད་མ་རེད། མར་ཐད་ཀར་ཐད་ཀར་དཀའ་གནད་ཆ་ཚང་དེ་མདུད་པ་བཀྲོལ་ཚར་རེད། དེ་བཀྲོལ་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་གྲུ་སྐྱ་མོ། ཏོག་ཙམ་སེམས་འགུལ་འདྲ་བོ་ཐེབས་བྱས་ནས། འོ་ད་འདི་བླ་མ་འདི་གིས་ལོག་ཆོས་བཤད་ཀྱི་རེད་ཟེར་ཡ་དེ་རྩ་བ་ཉིད་ནས་རེད་མི་འདུག་འདི་དངོས་གནས་ཐམས་ཅད་མཁྱེན་པ་དངོས་གནས་རེད་འདུག་ངའི་དྲི་བ་ཚང་མ་དེ་ཡར་ཞུ་མ་དགོས་པར་ལན་མར་སྤྲད་ཐུབ་མཁན་དེ་འདྲ་ཅིག་རེད་འདུག་ཟེར་ནས། དེ་ནས་མར་བློ་ཁ་འགྱུར་ནས་ད་འཇིག་རྟེན་གསུམ་མགོན་དངོས་སློབ་གཙོ་བོ་ཅིག་ཆགས་རེད། དེ་བྱེད་དུས་ཙང་ནས་དེ་ནས་ཅིག་དེའི་འཇིག་རྟེན་གསུམ་མགོན་ལ་ལོག་པར་བལྟས་པའི་གི་དེ་ནས་ཅིག་ད་ཉེས་དམིགས་ལ་སོགས་པ་བཤགས་སྦྱང་བྱེད་ཡག་གི་ཆེད་དུ་ཐེག་པ་ཆེན་པོའི་གི་དེ་ནས་ལམ་གྱི་རིམ་པ་ཆ་ཚང་གསུངས་བཞག་པའི་གི་ཐེག་ཆེན་བསྟན་པའི་སྙིང་པོའི་གཞུང་རྩ་བ་བྱས། དེ་ནས་དེའི་འགྲེལ་བ་ལེགས་བཤད་ལུང་གི་རྒྱ་མཚོ་ཟེར་ན་ད་པོ་ཏི་ཆེ་ཤོས་དེ་རེད་བ། དེ་དང་། དེ་ནས་བསྟན་སྙིང་གི་ཆོས་འབྱུང་། བསྟན་སྙིང་གི་ས་བཅད། འཇིག་རྟེན་གསུམ་མགོན་གྱི་རྣམ་ཐར་ཅིག་ཕལ་ཆེར་བཞུགས་ཡོད་ས་ཡོད། དེ་ནང་བཞིན་དོན་དམ་སྙིང་པོ་རྡོ་རྗེའི་ཚིག་བཤད་ཟེར་ད་ལྟ་ངས་དེ་ནས་བསྒྲིགས་གནང་འདུག་འོ་ད་དེ་ཚོ་བཅས་པའི་གཞུང་མང་པོ་ཅིག་བརྩམས་གནང་ནས། ད་དང་པོ་ཁོ་ན་ཁོང་མཁས་པ་རེད། ཕྱིས་སུ་བླ་མའི་མན་ངག་ལ་བརྟེན་ནས་གྲུབ་པ་ཆགས་ཡོང་དུས་ཙང་ནས་མཁས་གྲུབ་གཉིས་ལྡན་གྱི་བླ་མ་ཆེན་པོ་ཆགས་རེད་བ། དེ་བྱེད་དུས་དེ་ནས་ཁོང་གིས་ད་ལྟ་བསྟན་སྙིང་ཆོས་འབྱུང་གི་མགོ་དེ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཅིག་མདོ་ནང་ལ་སེམས་བསྐྱེད་ཚུལ་མ་འདྲ་བ་མ་འདྲ་བ་མང་པོ་གསུངས་ཡོད་ཡ། དེ་ལ་ཚུར་མདོར་བསྡུ་བ་ཡིན་ན། དེ་ནས་གཉིས་ཀྱི་ནང་ལ་འདུ་འགྲོ་གི་རེད་གསུངས་འདུག་བ། གཅིག་ག་རེ་ཟེར་ན། ཀུན་ནས་ཡོངས་སུ་སློང་བའི་གི་ཐུགས་བསྐྱེད་ཚུལ་ཟེར་ཡ་གཅིག་དང་། བླ་ན་མེད་པའི་བླ་མར་གྱུར་པ་མཆོག་གི་ཐུགས་བསྐྱེད་ཚུལ་ཟེར་ཡ་གཅིག་སྤྱིར་བཏང་གི་དེ་ནས་ཅིག་སྙིང་རྗེ་གི་ཀུན་སློང་དང་། དད་པའི་གི་ཀུན་སློང་ལ་སོགས་པ་དེ་འདྲའི་གི་ཐོག་ནས་སེམས་བསྐྱེད་ཚུལ་གཅིག་དེ་ནས་ཅིག་དངོས་གནས་ད་ལྟ་བླ་མར་གྱུར་པ་མཆོག་གི་ཐུགས་བསྐྱེད་ཚུལ་གསུངས་ཡོང་དུས་ཙང་ནས། དེ་ནི་ལམ་གྱི་ངོ་བོ་ཉིད་དུ་གྱུར་པའི་དེ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དང་། དེ་འདྲའི་བྱས་ནས་ས་བཅད་རྣམ་པ་གཉིས་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དང་པོ་དཔེར་ན་ཀུན་སློང་གི་སྒོ་ནས་ཐུགས་བསྐྱེད་པའི་གི་ཙམ་དེ་ལ་གསུམ་བྱས་ཡོང་གི་འདུག་བ། དེ་གསུམ་བྱས་ཡོང་དུས་ཙང་ནས་དང་པོ་དཔེར་ན། ད་སེམས་ཅན་ལ་སྙིང་རྗེའི་སྒོ་ནས་དེ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་གཅིག་གསུངས་ཡོང་གི་ཡོད་རེད། ད་དེ་ག་བ་གསུངས་འདུག་ཟེར་ན། ཁྱེད་རྣམ་པ་གཞུང་མ་མདོ་དེ་ཚོ་གཟིགས་ན་ནི་ངས་འདིར་མ་དེ་ནི་ཅིག་ཞུ་ཡོང་གི། དྲིན་ལན་གསབ་པའི་མདོ་ནས་གསུངས་ཡོང་གི་འདུག་བ། དྲིན་ལན་གསབ་པའི་གི་མདོ་དེ་བཀའ་འགྱུར་གྱི་པོ་ཏི་76རེད། དེའི་དེ་ནས་ཤོག་གུ་117། མདུན་ཕྱོགས་ཀྱི་དེ་ནི་ཡིག་ཕྲེང་དྲུག་པའི་ནང་ལ། བདག་ཅག་གི་སྟོན་པ་དེ་མི་ཡི་ཤིང་རྟ་འདྲེན་པའི་གི་དེ་ནི་གྱད་ཀྱི་སྐྱེ་བ་བཞེས་བསྡད་པའི་སྐབས་སུ། དེ་ནི་ཁོ་རང་གི་རོགས་པ་དེ་གི་ཤིང་རྟ་འདྲེན་མ་ཐུབ་འདུག་དེ་ལ་སྙིང་རྗེ་ཆེན་པོ་ཤུགས་ཆེན་པོ་འཁྲུངས་ནས། དེ་འདྲ་བྱས་ནས་བྱང་ཆུབ་ཐུགས་བསྐྱེད་ཚུལ་གཅིག་གསུངས་ཡོང་གི་ཡོད་པ། འོ་དེ་དེ་ནི་དེ་ན་འདི་ད་དྲིན་ལན་གསབ་པའི་མདོ་ནས་གསུངས་བཞག་པ་དེ་འདྲ་གཅིག་འདུག་དེ་ལ་ག་རེ་ཟེར་ན། སྙིང་རྗེའི་ཀུན་ནས་སློང་བའི་སྒོ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་གསུངས་པ་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་ཀུན་སློང་གི་བསྐྱེད་ཚུལ་གཉིས་པ་ཅིག་ག་རེ་ཟེར་ན། སངས་རྒྱས་ལ་དད་པའི་སྒོ་ནས་དེ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་ཟེར་ཡ་གཅིག་ཡོད་རེད། དེ་ག་རེ་ཟེར་ན་འདུལ་བ་ལུང་གི་ནང་ལ་གསུངས་རེད། འདུལ་བ་ལུང་དེ་བཀའ་འགྱུར་གྱི་དེ་ནི་པོ་ཏི་གཉིས་པ་རེད། དེ་ནས་ཤོག་གུ་དབང་དུ་བྱས་ཡོང་དུས་ཙང་ནི་273། དེ་ནས་མདུན་ཕྱོགས་ཡིག་ཕྲེང་གསུམ་པར་ལྟ་བ། དེའི་ནང་ལ་དེ་ནི་བདག་ཅག་གི་སྟོན་པ་འདི་རྒྱལ་པོ་འོད་ལྡན་དུ་སྐྱེ་བ་བཞེས་པའི་སྐབས་རེད་འདུག་རྒྱལ་པོ་འོད་ལྡན་དུ་སྐྱེ་བ་བཞེས་པའི་སྐབས་ལ་དེ་ནི་སངས་རྒྱས་ཟེར་ཡག་གི་མཚན་གྱི་གོ་བ་ཙམ་གྱི་སྒོ་ནས། ད་དེ་འདྲའི་གི་གང་ཟག་ཁྱད་པར་ཅན་གྱི་གང་ན་ཡོད་ན་བསམ་ནས། དེ་ལ་ཅིག་དཔེ་དད་པ་ཤུགས་ཆེན་པོ་གི་མཚམས་སྦྱོར་བའི་སྒོ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་ཞིག་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ཀུན་སློང་དད་པའི་སྒོ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་ཟེར་ཡག་ཅིག་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་དེ་ནས་ད་ལྟ་འདི་ཡང་སེམས་བསྐྱེད་ཚུལ་གསུམ་པ་ཅིག་ལ། རྣམ་གྲོལ་ཞི་བ་མྱ་ངན་ལས་འདས་པའི་གི་ལམ་ལ་དད་པ་སྐྱེས་པའི་སྒོ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་གཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་དེ་ད་ལྟ་མ་སྐྱེས་དགྲ་གི་འགྱོད་པ་བསལ་བའི་མདོ་ནང་གསུངས་ཡོང་གི་འདུག་བ། དེ་ནས་མ་སྐྱེས་དགྲ་ཡི་འགྱོད་པ་བསལ་བའི་མདོ་དེ་བཀའ་འགྱུར་གྱི་པོ་ཏི་62རེད་འདུག་དེའི་ནང་ལོགས་ཀྱི་དེ་ནས་ཤོག་གུ་227གྱི་རྒྱབ་ལོགས་ཡིག་ཕྲེང་ལྔ་པའི་ནང་ནས་མར་དེ་ནས་གསུངས་ཡོང་བ་རེད། དེའི་སྐབས་སུ་ག་རེ་གསུངས་ཟེར་ན། བདག་ཅག་གི་སྟོན་པ་དེ་དེ་ནས་འཆི་འཕོ་དྲི་མ་མེད་པའི་དཔུང་པ་ཟེར་ཡ་ཅིག་ལ་སྐྱེ་བ་བཞེས་ནས། དེ་དེའི་སྐབས་སུ་ཆོས་སྨྲ་བ་ཡེ་ཤེས་རྒྱལ་པོ་ཟེར་ཡ་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐྱེ་བ་ཅིག་རེད། དེ་ཡིན་དུས་ཆོས་སྨྲ་བའི་རྒྱལ་པོ་ཡེ་ཤེས་རྒྱལ་པོ་ཟེར་ཡ་དེ་གིས་དེ་ནས་ད་ལྟ་འདི་འཆི་འཕོ་དྲི་མ་མེད་པའི་དཔུང་པ་དེ་ཆུང་ཆུང་སྐབས་སུ་ནས་ཁྲིད་ནས། དེ་ནས་ཅིག་དགེ་འདུན་ལ་ཡང་བསྙེན་བཀུར་ཞུས་བྱས་ནས། དེ་འདྲའི་གི་ཐོག་ནས་དེ་ནས་ལམ་ལ་དད་པ་སྐྱེས་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་ཞིག་གསུངས་ཡོང་གི་འདུག་འོ་ད་དེ་བྱས་ནས་དེ་ཚོ་སེམས་བསྐྱེད་ཚུལ་གསུམ་པོ་དེ་ལ་ཀུན་སློང་གི་སྒོ་ནས་དེ་ནས་ཐུགས་བསྐྱེད་ཚུལ་ཟེར་ནས། ད་དེ་འདྲ་བྱས་ནས་བསྟན་སྙིང་ཆོས་འབྱུང་ནང་གསུངས་གནང་ཡོད་རེད། དེ་ནས་དེ་ནང་བཞིན་བླ་མར་གྱུར་པ་མཆོག་གི་ཐུགས་བསྐྱེད་ཚུལ་ཟེར་ཡོང་དུས་ཙང་ནས། དེ་ནས་སྨོན་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ། འཇུག་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ། དོན་དམ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་ཟེར་ནས་གསུམ་མར་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དཔེར་ན་སྨོན་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་གསུངས་ཡོང་བའི་ཚེ་ན། དེ་ནས་ད་ལྟ་འདི་ད་བདག་ཅག་གི་སྟོན་པ་དེ་དེ་ནས་རྫ་མཁན་ཡངས་པའི་འོད་ཟེར་ཡ་དེ་ལ་སྐྱེ་བ་བཞེས་བསྡད་པའི་སྐབས་སུ། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཆེན་པོ་དེ་ལ་དེ་ནས་ཅིག་ཁྲུས་དང་སྐུ་མཉེ་ལ་སོགས་པ་ཕུལ་ནས། དེ་འདྲའི་སྒོ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་ཞིག་གསུངས་ཡོང་གི་ཡོད། ད་དེ་གསུངས་ས་དེ་འདུལ་བ་ལུང་གི་ནང་ལ་གསུངས་འདུག་འདུལ་བ་ལུང་གི་དེ་ནས་ད་ད་ཅི་ཞུས་པ་ནང་བཞིན་འདུལ་བ་ལུང་དེ་བཀའ་འགྱུར་གྱི་པོ་ཏི་གཉིས་པ་རེད། དེའི་དེ་ནས་ཤོག་གྲངས་274གི་རྒྱབ་ལོགས་ཀྱི་ཡིག་ཕྲེང་ལྔ་པའི་ནང་ནས་མར་དེའི་གླེང་གཞི་དེ་གསུངས་ཡོད་རེད། བདག་ཅག་གི་སྟོན་པ་དེ་གིས་རྫ་མཁན་ཡངས་པའི་འོད་དུ་སྐྱེ་བ་བཞེས་པའི་སྒོ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དེ་ཚོ་གསུངས་ཡོང་གི་འདུག་འོ་དེ་ལ་དེ་དུས་དེ་ནས་སྨོན་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་དེ་རེད། དེ་ནས་དེའི་རྗེས་ལ་ཡང་ད་ལྟ་འདི་མདོ་སྡེ་སྙིང་རྗེ་པད་དཀར་གྱི་ནང་ལ་འཇུག་པ་བྱང་ཆུབ་མཆོག་ཏུ་ཐུགས་དང་པོ་བསྐྱེད་ཚུལ་ཅིག་གསུངས་ཡོང་གི་ཡོད་རེད། ད་དེ་ག་རེ་ཟེར་ན། ད་ལྟ་འདི་སྙིང་རྗེ་པད་དཀར་དེ་དེ་ནས་བཀའ་འགྱུར་གྱི་པོ་ཏི་50བྱས། དེའི་དེ་ནས་ཤོག་གྲངས་148བྱས། མདུན་ཕྱོགས་ཀྱི་དེ་ནས་ཡིག་ཕྲེང་དང་པོའི་ནང་ལ་དེ་ནས་བདག་ཅག་གི་སྟོན་པ་དེ་ བྲམ་ཟེ་རྒྱ་མཚོའི་རྡུལ་ཟེར་ཡ་ཅིག་ལ་སྐྱེ་བ་བཞེས། དེ་སྐྱེ་བ་བཞེས་པའི་སྐབས་ལ་དེ་བཞིན་གཤེགས་པ་རིན་ཆེན་སྙིང་པོ་ཟེར་ཡ་ད་དེའི་མདུན་དུ། དེ་ནས་ཡང་ཅིག་ཟས་གོས་གནས་མལ་ལ་སོགས་པ་དང་མཆོད་པའི་ཡོ་བྱད་རྣམ་པ་མང་པོ་ཅིག་ཕུལ་ནས་དེ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་ཅིག་གསུངས་ཡོང་གི་ཡོད་རེད། ད་དེ་ཚོ་འདྲ་ཅིག་ཡིན་ན་འཇུག་པ་བྱང་ཆུབ་མཆོག་ཏུ་སེམས་དང་པོར་བསྐྱེད་པ་ཟེར་ནས་འོ་ད་དེ་འདྲ་བྱས་ནས་སྦྱར་ཡོང་གི་འདུག་དེ་ནས་དེ་ནང་བཞིན་ད་ལྟ་འདི། དོན་དམ་བྱང་ཆུབ་མཆོག་ཏུ་བདག་ཅག་གི་སྟོན་པའི་ཐུགས་དང་པོ་བསྐྱེད་ཚུལ་འདྲ་བོ་ཅིག་ཡིན་ན། དེ་ནས་འཕགས་པ་ཟུང་གི་མདོ་ཟེར་ད་ལྟ་བཀའ་འགྱུར་ནང་ལ་འཕགས་པ་ཟུང་གི་མདོ་གསུངས་འདུག་ད་ལྟ་ང་ཚོ་འདི་དགོངས་གཅིག་འགྲེལ་ཆེན་སྣང་མཛད་ཡེ་ཤེས་སྒྲོན་མེའི་ནང་ལ་དཀོན་བརྩེགས་དང་། དེ་ནས་བྱང་ཆུབ་སེམས་དཔའི་སྡེ་སྣོད་དེ་འདྲ་ཁ་ཤས་ནང་གསུངས་ཡོད་རེད་གསུངས་འདུག་བ། དེ་བྱེད་དུས་ཙང་ནས་ད་དེ་ཚོ་ཁ་ཤས་ནང་གསུངས་ཡོད་རེད་གསུངས། ད་ལྟ་དངོས་སུ་བཙལ་ཡོང་དུས་ཙང་ནས་དེ་ནས་མདོ་སྡེ་ཟུང་གི་མདོ་ཟེར་ཡ་ཅིག་འདུག་དོན་ད་ལྟ་འདི་དེ་ནང་དེ་ནས་གསུངས་ཡོང་གི་ཡོད་རེད། ད་དེ་ནང་ལ་འཕགས་པ་ཟུང་གི་མདོ་ཟེར་ཡ་ཅིག་ཟ་ཞིང་ཟུང་ང་ཟུང་ཟུང་ཟེར་ན་གཉིས་ཟེར་གི་རེད་བ། འཕགས་པ་ཟུང་གི་མདོ་ཟེར་ཡ། དེའི་ནང་དུ་དེ་ནས་ད་ལྟ་འདི་ད་བཀའ་འགྱུར་གྱི་པོ་ཏི་48་རེད། ཤོག་གུ་247། ཡིག་ཕྲེང་ད་ལྟ་འདི་ཤོག་ངོས་མདུན་ཕྱོགས་བྱས། དེའི་ཡིག་ཕྲེང་དང་པོ་ནང་ལ་དེ་ནས་བདག་ཅག་གི་སྟོན་པ་དེ་བྲམ་ཟེ་ཁྱེའུ་དེ་ནས་སྤྲིན་ཟེར་ཡ་ཅིག་ལ་སྐུ་ཡི་སྐྱེ་བ་བཞེས་བསྡད་དུས་ཙང་ནས་སངས་རྒྱས་དེ་ནས་མར་མེ་མཛད། མར་མེ་མཛད་མཇལ་ནས་མར་མེ་མཛད་ཀྱི་སྐུ་མདུན་ལ་དེ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡོང་དུས་དེ་འདྲ་བོ་ཐུགས་བསྐྱེད་པའི་གི་མཇུག་ཐོག་དེ་མ་ཐག་ཏུ་དེ་ནས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་སོང་བའི་གི་གླེང་གཞི་དེ་འདྲ་གསུངས་ཡོང་འདུག་བ། འོ་དེ་བྱེད་དུས་ཙང་ནས་ད་དེ་ཚོ་གྲས་དེ་དོན་དམ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་རེད་ཟེར་ནས་དེ་ནི། རེ་རེ་བཞིན་དུ་སྦྱར་ནས་དཔེར་ན་དང་པོ་གསུམ་པོ་དེ་ལ་ཀུན་སློང་གི་སྒོ་ནས་ཐུགས་བསྐྱེད་པ་ཙམ་རྣམ་པ་གསུམ། ད་དེ་ལ་ཡང་དེ་ནས་ཀུན་སློང་གི་ཐུགས་བསྐྱེད་པ་རྣམ་པ་གསུམ་ཟེར་དུས་སྙིང་རྗེས་ཀུན་ནས་བསླངས་ནས་ཐུགས་བསྐྱེད་ཚུལ། དེ་བཞིན་དུ་སངས་རྒྱས་ལ་དད་པས་ཀུན་ནས་བསླངས་པའི་སྒོ་ནས་སེམས་བསྐྱེད་ཚུལ། ལམ་ལ་མོས་པས་སྒོ་ནས་ཀུན་ནས་བསླངས་པའི་སྒོ་ནས་སེམས་བསྐྱེད་ཚུལ་དེ་འདྲ་གསུམ་སྦྱར། དེ་ནས་ཅིག་བླ་མར་གྱུར་པ་དང་ལམ་གྱི་ངོ་བོ་ཉིད་དུ་གྱུར་པའི་སེམས་བསྐྱེད་ཚུལ་བཤད་ཡོང་དུས་ཙང་ནས་སྨོན་པ་སེམས་བསྐྱེད་ཚུལ། འཇུག་པ་སེམས་བསྐྱེད་ཚུལ། དོན་དམ་སེམས་བསྐྱེད་ཚུལ་ཟེར་ནས་དེའི་མདོ་དྲུག་དེ་མི་འགལ་བ་བྱས་ནས་འོ་དེ་འདྲ་བྱས་ནས་ཐེག་ཆེན་བསྟན་སྙིང་གི་ཆོས་འབྱུང་ནང་ལ་མར་གསུངས་ཡོང་གི་ཡོད་རེད། དེ་བྱས་ནས་དེ་ཚོ་ཡང་དེ་ནས་སྤྱིར་བཏང་ང་ཚོ་ནམ་རྒྱུན་སོ་སོ་ལ་ཡིག་ཆ་དེ་འདྲ་ཅིག་སྤུས་མ་ཅིག་ཡོད་དུས་ཙང་ནས་དེ་ཚོ་དེ་ནས་ངེས་དགོས་ས་རེད་བསམ་སོང་རེད། དེ་བྱས་ནས་དེ་ནས་ཞུས་པ་རེད། འོ་ཡ། ད་དེ་བྱེད་དུས་གང་ལྟར་ཡང་ད་སྤྱིར་བཏང་གི་མདོ་ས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 ོ་ནང་གསུངས་ཡོང་གི་ཡོད་རེད་དེ། འོན་ཀྱང་དང་པོ་ཐུགས་བསྐྱེད་ཚུལ་དང་བར་དུ་བསྐལ་པ་གྲངས་མེད་གསུམ་ལ་ཚོགས་བསགས་ཚུལ་ངོ་མ་འདྲ་སྟེ། འབྲས་བུ་མངོན་པར་རྫོགས་པར་སངས་རྒྱས་ཚུལ་ཆ་ཚང་བ་འདྲ་བོ་དེ་དེ་ནི་འདུལ་བའི་གནས་སྐབས་སུ་གསུངས་ཡོང་གི་ཡོད་རེད་བ། དཔེར་ན་དེ་ནས་ད་ལྟ་འདི་བསྐལ་པ་གྲངས་མེད་གསུམ་ལ་སོགས་པ་ལ་ཚོགས་བསགས་ཚུལ་དེ་འདྲ་བཤད་ཡོང་དུས་ཙང་ནས་ཡང་དེ་ཡང་དེ་ནས་ང་ཚོ་འདི་འདུལ་བ་ལུང་གཞི་ནང་ལ་གཟིགས་དང་། བཀའ་འགྱུར་པོ་ཏི་གཉིས་པ་བྱས། ཤོག་གུ་275་བྱས། དེ་རྒྱབ་ལོགས་ཀྱི་དེ་ནས་ཡིག་ཕྲེང་དང་པོ་ནང་ནས་མར་གཟིགས་དང་། བདག་ཅག་གི་སྟོན་པ་འདི་གིས་དེ་ནས་རྒྱལ་པོ་གཅིག་ལ་གསུངས་འདུག་བ། རྒྱལ་པོ་ཆེན་པོ། དེ་ནས་ངས་རེ་ཞིག་གྲངས་མེད་དང་པོ་ལ། སངས་རྒྱས་ཤཱཀྱ་ཐུབ་པ་ནས་འདྲེན་པ་ཡུལ་འཁོར་སྐྱོང་གི་བར་ཟེར་ནས་སངས་རྒྱས་ཤཱཀ་ཐུབ་ནས་འགོ་བཙུགས་ཏེ། དེ་ནས་འདྲེན་པ་ཡུལ་འཁོར་སྐྱོང་གི་བར་ལ་སངས་རྒྱས་75000་ལ་དེ་ནས་ད་ངས་བསྙེན་བཀུར་དེ་འདྲ་ཞིག་ཞུས་པ་ཡིན། དེ་གི་བསྐལ་པ་གྲངས་མེད་དང་པོ་གི་ཚོགས་བསགས་བྱེད་ཚུལ་དེ་འདྲ་ཅིག་ཡིན་གསུངས་ཡང་འདྲ་བོ་དང་། དེ་ནས་དེའི་འོག་དེ་ནས་མར་ཡང་རྒྱལ་པོ་ཆེན་པོ་གྲངས་མེད་གཉིས་པ་ལ་ནི་སངས་རྒྱས་མར་མེ་མཛད་ནས་ནི་དབང་པོའི་རྒྱལ་མཚན་ཐོབ་པའི་བར་ཟེར་ནས་ད་དེ་བར་དུ་སངས་རྒྱས་76000་ལ་དེ་ནས་བསྙེན་བཀུར་བྱས་བཞག་པ་གསུངས་ཡང་འདྲ་དང་། དེ་ནས་དེའི་རྗེས་ནས་བསྐལ་པ་གྲངས་མེད་གསུམ་པ་དེ་ལ་སངས་རྒྱས་ལེགས་མཛེས་ནས་བཟུང་སྟེ་སངས་རྒྱས་འོད་སྲུང་གི་བར་དུ་77000་གི་དྲུང་དུ་དེ་ནས་ཅིག་ད་ལྟ་འདི་ད་བསྙེན་བཀུར་ལ་སོགས་པ་བྱས་ནས་བསོད་ནམས་ཀྱི་ཚོགས་བསགས་ཚུལ་འོ་ད་དེ་འདྲ་བྱས། ད་དེའི་འོག་དེ་ནས་མར་ད་དུང་འདུལ་བ་ལུང་གཞི་དེ་གཟིགས་གནང་བ་ཡིན་ན། དེ་ནས་སངས་རྒྱས་ཀྱི་སྦྱིན་པའི་ཕར་ཕྱིན་ག་འདྲའི་སྒོ་ནས་རྫོགས་ཡོད་མེད། ཚུལ་ཁྲིམས་ཀྱི་ཕར་ཕྱིན་ག་འདྲ་བྱས་ནས་རྫོགས་ཡོད་མེད། བཟོད་པའི་ཕར་ཕྱིན་ག་འདྲ་བྱས་ནས་རྫོགས་ཡོད་མེད། བརྩོན་འགྲུས་དང་བསམ་གཏན་ལ་སོགས་པ་དང་ཕར་ཕྱིན་དྲུག་པོ་ཡོངས་སུ་རྫོགས་ཚུལ་ཆ་ཚང་བ་ཅིག་གསུངས་ཡོང་བ་ལྟ་བུ་དེ་འདྲ་ཅིག་རེད། དེ་བྱས་ནས་དེ་ནི་འཇིག་རྟེན་གསུམ་མགོན་གྱིས་དེ་ཚོ་ལ་དགོངས་ནས་དེ་ནི་ལྷག་པར་ཐེག་པ་ཆེན་པོར་ཞུགས་པར་གསལ་ཟེར་ཡ་ད་དེའི་སྒོ་ནས་གསུང་གི་ཡོད་རེད། འོ་ཡ། དེ་བྱས། ད་འདི་ནས་མར་དེ་ནས་དགག་སྒྲུབ་ཀྱི་བསླབ་པ་ཚུལ་ཁྲིམས་ནི་ཉན་ཐོས་ཀྱི་ཆོས་སུ་འདོད་པ་ཡིན་མོད་ཀྱི། འདི་ནི་ཚུལ་ཁྲིམས་རིན་པོ་ཆེ་ཐམས་ཅད་མཁྱེན་པའི་ཡེ་ཤེས་ཁོ་ནར་བཞེད་དོ་ཟེར་ཡ་དེ་རེད། ད་ནམ་རྒྱུན་སྤྱིར་བཏང་ཚུལ་ཁྲིམས་ཟེར་ཡོང་བའི་ཚེ་ན། དེ་ནས་དགག་སྒྲུབ་ཀྱི་བསླབ་པའི་གི་ཚུལ་ཁྲིམས་དེ་འདྲ་ཅིག་ད་མར་གསུངས་ཏེ་གསུངས། དེ་འདྲ་བོ་གསུངས་པ་དེ་ལ་བརྟེན་ནས་དེ་ནས་ཡར་ཅིག་ལམ་གོང་མ་གོང་མ་ནས་ཡར་འགྲོ་ཡོང་དུས་མཐར་ཐུག་གི་ད་འབྲས་བུ་ཐོབ་ཡ་ཡོང་མཁན་ཅིག་མ་གཏོགས། ཚུལ་ཁྲིམས་ཁོ་རང་རང་གི་ངོ་བོ་ཙམ་གྱི་ཆ་ནས་དེ་ནས་དགག་སྒྲུབ་ཀྱི་བསླབ་པའི་གི་དེ་ནས་ངོ་བོ་ཅིག་དེ་ཡང་དེ་ནས་ཐེག་དམན་ཉན་ཐོས་ཀྱི་དེ་ནས་ཅིག་ཆོས་ཉམས་ལེན་བྱེད་ཡ་ཙམ་མ་གཏོགས་ད་དེ་ལས་ཁྱད་པར་འཕགས་པ་ཅིག་ཡོད་མ་རེད་ཟེར་ན། ད་ཐམས་ཅད་གོང་གི་དེ་ནས་བཤད་ཚུལ་དང་དེ་ཚོ་དང་གཅིག་པ་རེད། ད་ཡིན་ན་ད་ལྟ་འདི་ནས་དེ་ནས་ཚུལ་ཁྲིམས་རིན་པོ་ཆེ་ཐམས་ཅད་མཁྱེན་པའི་ཡེ་ཤེས་ཁོ་ནར་བཞེད་དོ་གསུང་ཡ་དེ་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་ང་ཚོ་ད་ལྟ་འདི་འགྲེལ་པ་དེ་ཚོའི་གནས་སྐབས་སུ་ཡང་གསུངས་ཡོང་གི་འདུག་བ། དཔེར་ན་སོ་སོ་ཐར་པ་ཟེར་ཡོང་དུས་ཙང་ནས་རྩ་བའི་གི་ཆ་ནས་པྲ་ཏི་མོཀྵ་ཟེར་ཡ་དེ་རེད་བ། དང་པོར་ཐར་པར་བྱེད་པ་ཟེར་ཡ་འདྲ་བོ་ད་དེ་འདྲ་ཅིག་རེད། དེ་ནས་ཡང་ཅིག་དེའི་སྒྲ་བཤད་ཀྱི་དབང་དུ་བྱས་ཡོང་དུས་ཙང་ནས་དགག་སྒྲུབ་ཀྱི་བསླབ་པ་མ་འདྲེས་པ་གང་ཟག་སོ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 ་གིས་ཉམས་སུ་ལེན་བཞག་པ་ཡིན་ན། དེ་འདྲའི་གི་གང་ཟག་དགག་སྒྲུབ་ཀྱི་བསླབ་པ་མ་འདྲེས་པ་སོ་སོ་ཉམས་ལེན་བྱེད་མཁན་རང་ཉིད་དེ་ནས་ཅིག་ཐར་པ་ཡར་ཐོབ་པར་བྱེད་མཁན་ཙམ་ཅིག་ལ་སོ་སོ་ཐར་པ་ཟེར་ན་ད་སྒྲ་བཤད་སྒོ་ནས་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། ད་དེ་བྱེད་དུས་ཙང་ནས་ང་རང་ཚོ་དགོངས་གཅིག་གི་འགྲེལ་ཆེན་དང་དེ་ནང་བཞིན་དུ་ཀུན་མཁྱེན་གྱི་ཉི་སྣང་དེ་ཚོ་ནང་ལ་དེ་ནས་སོ་སོ་ཐར་པའི་མདོ་ཡི་དེ་ནས་རྒྱ་ཆེར་འགྲེལ་བ་ཅིག་ འགྲེལ་བ་ཆེན་པོ་ཅིག་ཕལ་ཆེར་བམ་པོ་50་ཐམ་པ་ཡོད་པ་ཅིག་གི་ལུང་དྲངས་ཡོང་གི་འདུག་དེ་རྒྱ་གར་གྱི་སློབ་དཔོན་ཆེན་པོ་དྲི་མེད་བཤེས་གཉེན་གྱིས་གསུངས་པ་རེད་གསུངས་པ་རེད། དེ་བྱེད་དུས་དེའི་ལུང་ཅིག་དྲངས་ཡོང་གི་འདུག་སྟེ། ཡིན་ན་ཡང་ད་ངས་དེའི་ལུང་དེ་ད་ཕལ་ཆེར་ད་ལྟའི་བཀའ་འགྱུར་ནང་ལ་མི་འདུག་ཟེར་ན་ལབ་ཐུབ་ས་རེད། ཁོ་བཙལ་ཡག་གི་ཐབས་ལམ་ག་འདྲ་ཅིག་གི་ཐོག་ནས་བཙལ་ཞེ་ན་རྙེད་ཡག་མི་འདུག་དེའི་ལུང་དེ། རེད། ད་ལྟ་འདི་བཀའ་འགྱུར་གྱི་ནང་ལ་འདུལ་བ་རྒྱ་ཆེར་འགྲེལ་དེ་ལ་པོ་ཏི་གཉིས་དེ་ཕྱེད་ཀ་འདུག་བ། བསྟན་བཅོས་ནང་ལ་པོ་ཏི་གཉིས་དེ་ཕྱེད་ཀ་འདུག་དེའི་དེ་ནས་ད་ལྟ་འདི་འགྲེལ་བ་དེ་གི་མཚན་ལ་ཡང་ད་ལྟ་འདི་གསུངས་འདུག་བ། རྒྱ་ཆེར་འགྲེལ་བ་འདུལ་བ་ཀུན་ལས་བཏུས་པ་ཟེར་ཡ་དེ་རེད། འདུལ་བ་ཀུན་ལས་བཏུས་པ་དེ་ད་ལྟ་པོ་ཏི་152་གི་ནང་ལ་འདུག་བ། པོ་ཏི་152་རེད། 52་དང་53་དང་54་གི་ཕྱེད་ཀ་དེ་ད་སོ་ཐར་པའི་མདོ་ཡི་འགྲེལ་བ་དེ་འདྲ་ཞིག་བཞུགས་འདུག་ད་དེ་ནང་ནས་ངས་དེ་ནས་བམ་ཀློག་འདྲ་བོ་བྱས་ནས་ཁོ་རོབ་ཙམ་རོབ་ཙམ་འདྲ་བོ་ཅིག་མཇལ་ཡིན་ཏེ་རྩ་བ་ཉིད་ནས་རྙེད་མ་སོང་། དེ་ང་ཚོ་དགོངས་གཅིག་གི་འགྲེལ་ཆེན་དེ་ཚོ་ནང་ལ་དྲངས་བཞག་འཇོག་ལུང་དེ་དཔེ་ཆ་ནི་དེ་ག་རང་ཡིན་ས་རེད། གང་ཡིན་ཟེར་ན་དེ་ནས་སོ་སོ་ཐར་པའི་མདོ་ཡི་འགྲེལ་བ་བམ་པོ་50་པ། བམ་པོ་50་ཐམ་པ་ཡོད་མཁན་ཅིག་ཡོད་རེད་གསུངས་འདུག་དེ་ཡིན་དུས་ད་ལྟ་འདི་རྒྱ་ཆེར་འགྲེལ་བ་འདུལ་བ་ཀུན་ལས་བཏུས་པ་ཟེར་ཡ་འདི་སོ་སོ་ཐར་པའི་མདོ་ཡི་འགྲེལ་བ་ཡང་རེད་འདུག་འདི་ལ་དེ་ནས་ཤོ་ལོ་ཀ་15000་ཡོད་རེད་གསུངས་འདུག་འདི་ལ་བམ་པོ་ལྔ་འདུག་བམ་པོ་ལྔ་ཡོད་རེད་གསུངས་འདུག་མཇུག་དེ་ན། ཡིན་ན་དེའི་ནང་ལ་མཛད་པ་པོ་དེ་སློབ་དཔོན་དྲི་མེད་བཤེས་གཉེན་རེད་ཟེར་ནས་གས་གསུངས་མི་འདུག་གང་ལྟར་ཡང་ད་དེའི་དཔེ་ཆ་དེ་ནང་ནས་ང་ཚོ་དགོངས་གཅིག་ནང་ལ་དྲངས་བཞག་ཡག་གི་དེ་སོ་སོ་ཐར་པ་ཟེར་ཡ་འདི་དེ་ནས་ཅིག་སོ་སོ་ཐར་པ་ཟེར་ཡ་འདི་དགག་སྒྲུབ་ཀྱི་བསླབ་པ་མ་འདྲེས་པ་སོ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 ་བྱས་ནས་གསུངས་ཡོང་དུས་ཙང་ནས་དེ་ལ་བརྟེན་ནས་དེ་ནས་ད་ལྟ་འདི་ད་འདི་ཟེར་དུ་བ། དགག་སྒྲུབ་ཀྱི་བསླབ་པ་སོ་སོར་མ་འདྲེས་པར་ཉམས་སུ་བླངས་པས་ཐར་པ་དང་ཐམས་ཅད་མཁྱེན་པ་ཉིད་མངོན་དུ་བྱེད་པའི་ཕྱིར་སོ་སོ་ཐར་པ་ཞེས་བྱའོ། གལ་ཏེ་དེ་ལྟར་མ་ཡིན་ན་བྱང་ཆུབ་སེམས་དཔའི་སྡེ་སྣོད་ལས་བྱང་ཆུབ་སེམས་དཔའི་སོ་སོ་ཐར་པའི་གཞུང་དེ་དག་དང་འགལ་ཞེས་གསུངས་པས་ཟེར་ཡ་ད་དགོངས་གཅིག་འགྲེལ་ཆེན་ནང་ལ་དེའི་ལུང་དེ་དེ་འདྲ་ཅིག་དྲངས་འདུག་དེ་ནང་བཞིན་ཉི་སྣང་ནང་ལ་དེ་འདྲ་ཅིག་དྲངས་འདུག་ད་དེའི་ལུང་དེ་ནང་ལ་དེ་ནི་ཚིག་དེ་ཇི་མ་ཇི་བཞིན་ཡོད་ན་ཕལ་ཆེར་སོ་སོ་ཐར་པའི་གི་ད་འདུལ་བ་ཟེར་ཡ་དེ་ཐེག་ཆེན་ཡིན་པ་ཅིག་སྒྲུབ་བྱེད་གསལ་བོ་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། ཡིན་ན་ད་དེང་སང་ང་ཚོ་ད་ལྟ་ཞུས་པ་ནང་བཞིན་བྱས་ནས་རྒྱ་ཆེར་འགྲེལ་དེ་ནི་རྙེད་ཀྱི་མི་འདུག་ད་རྒྱ་ཆེར་འགྲེལ་དེ་ན་ག་རེ་རྙེད་ཀྱི་འདུག་ཟེར་ན་སོ་སོ་ཐར་པ་ཟེར་ཡ་དེ་ལ་སྒྲ་བཤད་གསུམ་གནང་ཡོང་གི་འདུག་སྤྱིར་བཏང་སོ་སོ་ཐར་པ་ཟེར་དུས་སྒྲ་བཤད་གཅིག་བྱས་ཡོང་བའི་ཚེ་ན་དེ་ནི་སྡོམ་དང་པོར་ཐར་པ་ཟེར་ཡའི་དོན་རེད། གང་ཡིན་ཟེར་ན་སོ་སོ་ཐར་པའི་སྡོམ་པ་དེ་རང་རྒྱུད་ལ་དང་པོ་སྐྱེས་ཡོང་དུས་ཙང་ནས་འཆལ་བའི་ཚུལ་ཁྲིམས་ཀྱི་རྒྱུན་དེ་དག་ཐམས་ཅད་ལས་ཕར་གྲོལ་བར་བྱེད་བཅུག་གི་ཡོད་རེད། དེ་བྱེད་དུས་སོ་སོ་ཐར་པ་དེ་དང་པོར་ཐར་པ་ཟེར་ཡང་གོ་ཆོག་གི་རེད་ཟེར་ཡ་སྒྲ་བཤད་གཅིག་དེ་ནས་ཡང་སོ་སོ་ཐར་པ་དེ་ལ་སོ་སོ་ཐར་པ་ཟེར་ཡོང་དུས་སོ་སོར་ཟེར་ཡ་དེ་གིས་དེ་ནས་གང་ཟག་གི་རྒྱུད་ལ་གོ་བ་བྱེད། དེ་ནས་གང་ཟག་གི་རྒྱུད་སོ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 ་བ་དེ་ཚུལ་ཁྲིམས་ཀྱི་བསླབ་པ་ལ་སོགས་པའི་ད་དགག་སྒྲུབ་དེ་འདྲས་ཅིག་ལ་ཉམས་ལེན་བྱས་ཡོང་དུས་ཙང་ནས་དེ་ནས་ཡང་ཐར་འགྲོ་ངེས་ཐར་བར་བྱེད་པ་ཡིན་པ་དེ་འདྲས་ཅིག་ཡིན་དུས་ཙང་ནས་དེ་ནས་སོ་སོ་ཐར་པ་ཟེར་ལབ་ཡོད་རེད་ཟེར་ན་གང་ཟག་གི་རྒྱུད་སོ་སོ་བ་ཡང་དེ་ནས་ཐར་པ་ཐོབ་བྱེད་ཀྱི་ཐབས་ཅིག་ལ་སོ་སོ་ཐར་པ་ཟེར་ན་སྒྲ་བཤད་གཅིག་དེ་འདྲས་གནང་འདུག་དེ་ནས་སྒྲ་བཤད་གསུམ་པ་དེ་ལ་ག་རེ་གནང་འདུག་ཟེར་ན། སོ་སོར་ཟེར་ཡ་དེ་གཙོ་བོ་ཐབས་རེད། དེ་ནས་ཐར་པ་ཟེར་ཡ་དེ་མྱང་འདས་ལ་གོ་དགོས་རེད། དེ་ཡིན་དུས་ཙང་ནས་མྱང་འདས་ཐོབ་པར་བྱེད་པའི་ཐབས་དེ་ལ་སོ་སོ་ཐར་པ་ཟེར་གསུང་གི་ཡོད་རེད་ཟེར་ན། ད་སོ་ཐར་ཟེར་ཡ་དེ་ལ་སྒྲ་བཤད་གསུམ་འདྲ་བོ་ཅིག་མཇལ་ཡ་འདུག་མ་གཏོགས་པའི་ང་རང་ཚོ་གི་དེ་དྲངས་ཡོང་འཇོག་གི་ལུང་གི་སྒྲ་བཤད་དེ་རྙེད་མ་སོང་། དེ་ཡིན་དུས་ཙང་ནས་འདི་ང་རང་ཚོ་ཚང་མའི་འགན་ཡོད་རེད། ག་རེ་ཟེར་ན་དགོངས་གཅིག་གི་འགྲེལ་བའི་ནང་ལ་ཡོད་པའི་ལུང་དེ་ཚོ་ངེས་པར་དུ་ང་ཚོ་འཚོལ་སྒྲུབ་བྱེད་དགོས་ཀྱི་ཡོད་རེད། ལུང་དེ་ཚོ་ལ་བརྟེན་ནས་དེ་ནི་དགོངས་གཅིག་གི་དོན་དེ་ཚོ་ཁོ་ཅིག་ཚུར་གསལ་བོ་འདྲ་བོ་ཅིག་ཆགས་ཐུབ་པ་ཅིག་བཟོ་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་དེ་ཚོ་ཅིག་དང་ཞིབ་འཇུག་ཅིག་གནང་དགོས་ས་རེད། འོ་དེ་འདྲ་ཞིག་ད་དེ་གི་དེ་རེད། ད་འདི་སྐབས་སུ་དེ་ནི་ད་ལྟ་འདི་ཐམས་ཅད་མཁྱེན་པའི་ཡེ་ཤེས་འདི་ཉིད་ཡིན་གསུངས་པ་རེད་བ། འོ་དེ་ནི་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་འདི་ཡར་མཐར་གཏུགས་ཡོང་དུས་ཙང་ནས་ཅིག་དགག་སྒྲུབ་ཀྱི་བསླབ་པ་མ་འདྲེས་པ་ཚུལ་བཞིན་དུ་སྲུང་བའི་གི་ད་ཚུལ་ཁྲིམས་མཐར་ཐུག་པ་དེ་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཁོ་ན་རེད། དཔེར་ན་བྱང་ཆུབ་སེམས་དཔའ་ས་10་པ་བ་འདྲ་ཅིག་ཡིན་ན་ཡང་དེ་ནི་ཅིག་ཤེས་བྱའི་སྒྲིབ་པ་ཡོད་པའི་དབང་གིས་འདུལ་བའི་གི་དགག་སྒྲུབ་ཀྱི་བསླབ་པ་ཡང་བཟོ་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་དུ་རྒྱུ་འབྲས་ཀྱི་གནད་ཕྲ་མོ་དེ་འདྲ་ལ་ཡང་ད་དུང་ཅུང་ཟད་རྨོངས་པ་དེ་འདྲ་ཞིག་ཡོད་གསུང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་དེ་དང་དེ་དང་འདུལ་བའི་གི་བསླབ་པ་ཚུལ་ཁྲིམས་མཐར་ཐུག་པ་དེ་དེ་ནི་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡིན། འོ་དེ་བརྗོད་བྱར་བྱས་པའི་དེ་ནི་འདུལ་བ་གང་ཡིན་པ་དེ་ཡང་ནི་དཔེ་ད་ཐེག་པ་ཆེན་པོའི་གཞུང་དེའི་ནང་ནས་ཡང་དེ་ནི་དཔེ་རྣམ་མཁྱེན་མཐར་ཐུག་བརྗོད་བྱར་བྱས་པའི་ད་གཞུང་དེ་འདྲ་ཅིག་ཡིན་ཟེར་ན་དེ་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་སངས་རྒྱས་མྱ་ངན་ལས་འདའ་ཁ་ལ་དེ་ལ། དགེ་སློང་རྣམས་ཀྱིས་ད་ཅིག་སངས་རྒྱས་ཞིག་མྱ་ངན་ལས་འདས་སོང་བ་ཡིན་ན་སྟོན་པའི་རྒྱལ་ཚབ་འདྲ་བོ་དེ་ག་རེ་ཡིན་གསུངས་དུས་ཙང་ནས་རྒྱལ་ཚབ་ཟེར་ན་གང་ཟག་ཅིག་བསྐོས་ཡོད་མ་རེད། རྒྱལ་ཚབ་དེ་སོ་སོ་ཐར་པ་དེ་ཡིན་གསུངས་འདུག་བ། ང་ནི་མྱ་ངན་འདས་འོག་ནས། འདི་ནི་ཁྱོད་ཀྱི་སྟོན་པའོ་ཞེས། རང་བྱུང་ཉིད་ཀྱིས་གུས་བྱས་པ། ནན་ཏན་དགེ་འདུན་ཚོགས་འདུ་ལྟོས་གསུངས་འདུག་བ། དགེ་འདུན་འདུས་པའི་དབུས་སུ་སངས་རྒྱས་ཀྱིས་ད་ངའི་དེ་ནི་རྒྱལ་ཚབ་དེ་སོ་སོ་ཐར་པའི་མདོ་འདི་ཡིན་ཟེར་ནས་འོ་ད་དེ་འདྲས་བྱས་ནས་སྟོན་གནང་གི་འདུག་བ་གསུངས་པ་རེད། དེ་བྱེད་དུས་ཙང་ནས་སངས་རྒྱས་ཀྱི་རྒྱལ་ཚབ་ཡིན་མཁན་གྱི་འདུལ་བ་དེ་ཚོ་དེ་ཉན་ཐོས་ཀྱི་ཆོས་ཡིན་ཟེར་ལབ་ན་དེ་ཚོ་ཏག་ཏག་གི་བསྡད་ཨ་ཡོང་ན་གསུང་ཡ་དེ་ཡིན་ས་རེད། ཡེ་ཤེས་ཁོ་ན་བཞེད་དོ། ད་གཉིས་པ་དེ་ནི་སྡོམ་པ་བསྟན་པ་རེད་མ། ད་སྡོམ་པ་བསྟན་པ་དེ་ལ་བར་ཆད་ཅན་ལ་ཡང་སྐྱེ་བར་བསྟན་པ་དང་། སྡོམ་པའི་ངོ་བོ་བསྟན་པ་དང་། ལྟུང་བ་ལ་འདུ་ཤེས་གཙོ་བོར་བསྟན་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་དེ་ནི་བར་ཆད་ཅན་ལ་ཡང་འོ་ད་སྐྱེ་བར་བསྟན་པ་ཟེར་ཡ་ད་དེ་རེད། ད་དེ་བྱེད་དུས་ཙང་ནས་འདི་སྐབས་སུ་ང་ཚོ་མཁྱེན་དགོས་ཡ་དེ་ག་རེ་ཟེར་ན་སོ་སོ་ཐར་པའི་སྡོམ་པ་ཟེར་ཡ་དེ། དང་པོ་དེ་ནས་ཅིག་རྒྱུད་ལ་ལེན་པར་བྱེད་པ་ལ་རྟེན་གྱི་གང་ཟག་ག་འདྲ་ཅིག་གིས་ལེན་དགོས་ཀྱི་ཡོད་པ། ད་དེ་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་འདི་ལ་དེ་ནས་ནམ་རྒྱུན་ད་ཅིག་འདུལ་བའི་གཞུང་དེ་ཚོ་ནང་ནས་རེད། དེ་ནས་ལྷག་པར་དུ་ད་ལྟ་དགོངས་གཅིག་གི་སྤྱི་བཤད་སྐབས་ལ་མདོར་བསྡུས་མདོར་བསྡུས་གསུངས་འདུག་དངོས་གནས་ཞིབ་ཕྲ་བྱས་ནས་གཟིགས་དགོས་པ་ཡིན་ན། ད་ལྟ་ཀུན་མཁྱེན་མཚོ་སྣ་བ་གི་འདུལ་བ་དེ་ནས་འདུལ་ཁྲིམས་ཉི་མའི་དཀྱིལ་འཁོར། འོ་དེ་ནང་ལ་དེ་ནས་གཟིགས་དགོས་ས་རེད། མཚོ་ཊིཀ་ནང་ལ། མཚོ་གི་ཊིཀ་ཆེན་ནང་ལ། སྤྱིར་བཏང་མཚོ་ཊིཀ་དེ་ལ་མཚོ་ཊིཀ་ཆེ་ཆུང་གཉིས་གསུངས་འདུག་དེ་ཡིན་དུས་མཚོ་གི་ཊིཀ་ཆེན་དེ་རེད། དེང་སང་དེབ་གསུམ་འདྲ་བོ་ཅིག་འདུག་བ། ཐེ་ཝན་ནས་པར་རྒྱབ་བཞག་པ། དེའི་ནང་ནས་མར་གཟིགས་ཡོང་དུས་ཙང་ནས་དེ་ནས་སྡོམ་པ་ད་མ་ཐོབ་པ་ཐོབ་པར་བྱེད་ཡོང་བའི་སྐབས་སུ། དེ་ནས་རྟེན་གྱི་གང་ཟག་ག་འདྲས་ཅིག་ལ་ཐོབ་ཀྱི་རེད། ག་འདྲས་ཅིག་ལ་ཐོབ་ཀྱི་མ་རེད་ཟེར་ནས་དབྱེ་མཚམས་བཤད་ཡོང་བའི་ཚེ་ན། དེ་ནས་ད་ལྟ་འདི་ད་སྡོམ་པ་དེ་ལ་སྐྱེ་བའི་གི་བར་ཆད། དེ་ནང་བཞིན་དེ་ནས་གནས་པའི་གི་བར་ཆད། དེ་ནང་བཞིན་དེ་ནས་ད་ལྟ་འདི་ད་འཛད་པའི་གི་བར་ཆད། ཁྱད་པར་གྱི་ཡོན་ཏན་ཐོབ་པའི་བར་ཆད་ཟེར་ནས་ད་ནམ་རྒྱུན་ཡོངས་གྲགས་བྱས་ནས་བར་ཆད་རྣམ་པ་བཞི་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་དེ་ནས་བར་ཆད་རྣམ་པ་བཞི་དེ་ཡང་ཕར་ཞིབ་ཕྲ་ཕྱེ་ཡོང་དུས་ཙང་ནས་ད་ལྟ་མཚོ་ཊིཀ་གི་ནང་ལ་སྐྱེ་བའི་བར་ཆད་དེ་གཅིག་པུ་ལ་བར་ཆད་37་འདུག་དཔེར་ན་དེ་ནས་ལུས་རྟེན་མ་ཡིན་པའི་སྒོ་ནས་སྡོམ་པ་མི་སྐྱེ་བ་དེ་འདྲ་ལ་18་གསུངས་ཡོང་། དེ་ལ་ཐོབ་ཀྱི་མ་རེད་ཟེར་ནས་དབྱེ་མཚམས་བཤད་ཡོང་བའི་ཚེ་ན། དེ་ནས་ད་ལྟ་འདི་ད་སྡོམ་པ་དེ་ལ་སྐྱེ་བའི་གི་བར་ཆད། དེ་ནང་བཞིན་དེ་ནས་གནས་པའི་གི་བར་ཆད། དེ་ནང་བཞིན་དེ་ནས་ད་ལྟ་འདི་ད་འཛད་པའི་གི་བར་ཆད། ཁྱད་པར་གྱི་ཡོན་ཏན་ཐོབ་པའི་བར་ཆད་ཟེར་ནས་ད་ནམ་རྒྱུན་ཡོངས་གྲགས་བྱས་ནས་བར་ཆད་རྣམ་པ་བཞི་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་དེ་ནས་བར་ཆད་རྣམ་པ་བཞི་དེ་ཡང་ཕར་ཞིབ་ཕྲ་ཕྱེ་ཡོང་དུས་ཙང་ནས་ད་ལྟ་མཚོ་ཊིཀ་གི་ནང་ལ་སྐྱེ་བའི་བར་ཆད་དེ་གཅིག་པུ་ལ་བར་ཆད་37་འདུག་དཔེར་ན་དེ་ནས་ལུས་རྟེན་མ་ཡིན་པའི་སྒོ་ནས་སྡོམ་པ་མི་སྐྱེ་བ་དེ་འདྲ་ལ་18་གསུངས་ཡོང་གི་འདུག་ལས་ཀྱི་སྒྲིབ་པའི་དབང་གིས་སྡོམ་པ་མི་སྐྱེ་བ་དེ་འདྲ་ལ་10་རུ་དབྱེ་བ་གནང་ཡོང་གི་འདུག་དེ་ནང་བཞིན་དུ་དེ་ནས་གནས་སྐབས་ཀྱི་དབང་གི་སྒོ་ནས་བཞི་ལ་ཐོབ་ཀྱི་མི་འདུག་བསམ་པའི་དབང་གི་སྒོ་ནས་ལྔ་ལ་དེ་ནས་ཐོབ་ཀྱི་མི་འདུག་ད་དེ་འདྲ་བྱས་ཁྱོན་བསྡོམས་བཤད་ཡོང་དུས་ཙང་ནས་དེ་ནས་སྡོམ་པ་སྐྱེ་བའི་བར་ཆད་དེ་ལ་བར་ཆད་37་ཙམ་ཅིག་གསུངས་འདུག་ད་དེ་ཚོ་གྲས་དེ་ཞིབ་ཕྲ་དེ་ང་ཚོ་མཚོ་ཊིཀ་ནང་ལ་དེ་ནས་གཟིགས་གནང་ན་དེ་ནས་མར་དེ་ནས་ཅིག་དེ་རེ་རེ་བཞིན་དུ་བཤད་ཡོང་དུས་ཙང་ནས་ཚིགས་བཅད་ཀྱི་ཐོག་ནས་མར་གཏན་ལ་ཕབ་ནས་གསུངས་ཡོང་གི་འདུག་བ། འོ་དེ་འདྲ་བྱས་ཡོང་དུས་གང་ལྟར་སྡོམ་པ་སྐྱེ་བའི་བར་ཆད་དེ་ལ་37་ཙམ་གསུངས་པ་རེད། དེ་ནས་དེ་ནང་བཞིན་ད་གནས་པའི་བར་ཆད་རེད། གནས་པའི་བར་ཆད་གསུངས་ཡོང་དུས་ཙང་ནས་གལ་སྲིད་ཅིག་སྡོམ་པ་ཅིག་ཞུས་པ་ཡིན་ན་ཡང་། དེའི་སྡོམ་པ་དེའི་ཐོག་ནས་ཡུན་རིང་པོ་གནས་ཐུབ་པར་བྱེད་པ་ལ་དེ་ནས་བར་དུ་གཅོད་མཁན་དེ་ལ་སྡོམ་པ་གནས་པའི་བར་ཆད་གསུང་གི་ཡོད་རེད། དེ་བྱེད་དུས་དཔེར་ན་ད་ཅི་སྡོམ་པ་སྐྱེ་བའི་བར་ཆད་དེ་ཚོ་ནང་ནས་ད་ལྟ་འདི་དང་པོ། དེ་ནས་ལུས་རྟེན་མ་ཡིན་པའི་སྒོ་ནས་སྡོམ་པ་མི་སྐྱེ་བ་དེ་ཚོ་ལ་སྤྲུལ་པ་ཡིན་བསྡད་པ་དང་། འོ་ད་དེ་ཚོ་གྲས་གཙོ་བོ་གསུངས་ཡོང་གི་འདུག་བ། དེ་ནང་བཞིན་དུ་ལས་སྒྲིབ་ཀྱི་དབང་གིས་སྡོམ་པ་རྒྱུད་ལ་མི་སྐྱེ་བ་དེ་ཚོ་ནང་ལ། གཙོ་བོ་དེ་ནས་ཅིག་མུ་སྟེགས་ཅན་ལ་སོགས་པ་དང་། དེ་ནང་བཞིན་དུ་དེ་ནས་ཕ་མ་བསད་བཞག་པའི་གི་མཚམས་མེད་ཀྱི་ལས་བྱེད་མཁན་དེ་ཚོ་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་གནས་སྐབས་ཀྱི་དབང་གིས་བྱས་ཡོང་དུས་ཙང་ནས་དེ་ནས་ལོ་ཚད་མ་ལོན་པའི་སྐབས་འདྲ་བོ་གསུངས་ཡོང་གི་འདུག་བ། བསམ་པའི་དབང་གིས་དེ་ནས་མུ་སྟེགས་པའི་ལྟ་བ་དང་འབྲེལ་བསྡད་མཁན་དང་། དེ་ནས་ཅིག་སྡོམ་པ་རྒྱུད་ལ་སྐྱེ་ཡོང་འགྲོ་བྱེད་པའི་སྐབས་སུ་སྡོམ་པ་ལེན་ཡག་གི་སེམས་པ་དེ་འདྲ་ཕར་ལོག་སོང་བ་འདྲ་བོ། ད་དེ་འདྲ་བྱས་ནས། སྐྱེ་བའི་བར་ཆད་དེ་འདྲ་མང་པོ་ཅིག་གསུངས་བཞག་དུས་ད་དེ་ཚོ་ལ་སྐྱེ་བའི་བར་ཆད། དེ་ནས་གནས་པའི་བར་ཆད་ཟེར་ཡོང་དུས་ཙང་ནས་ད་ལྟ་ང་ཚོ་དཔེར་ན། ད་དེང་སང་འདྲ་བོ་ཅིག་ཡིན་ན་ཚང་མས་ཀྱི་དེ་ནས་ཅིག་རང་དབང་རེད་བ། སོ་སོ་རང་དབང་རེད། དམིགས་བསལ་གྱི་དེ་ལ་བཀག་འགོག་བྱེད་མཁན་གྱི་ད་ཅིག་དཔེ་རྒྱལ་ཁབ་ཞེད་སྣང་ཚ་ཤོས་དེ་འདྲའི་འདྲ་བོ་ཁ་ཤས་འོག་ལ་འཛུལ་བསྡད་ན་གང་ཞིག་མ་གཏོགས་པའི་རྩ་བའི་གི་ཆ་ནས་སོ་སོ་རང་མོས་འདྲ་བོ་ཅིག་རེད་བ། སྡོམ་པ་ལེན་ན་སོ་སོ་རང་མོས་རེད། སྡོམ་པ་སྲུང་ན་སོ་སོ་རང་མོས་རེད། དེ་ནས་སྔོན་མའི་སྐབས་འདྲ་ཅིག་ཡིན་ན། ཡང་ཅིག་སྡོམ་པ་དེ་ཚོ་ཞུ་ཡོང་དུས་ཙང་ནས་ཡུལ་གྱི་རྒྱལ་པོ་ལ་བཀའ་འཁྲོལ་ཞུ་དགོས་ཡག་འདྲ་དང་། དེ་ནང་བཞིན་དུ་དེ་ནས་གཙོ་བོ་སོ་སོ་གི་ཕ་མ་གི་དེ་ནས་གནང་བ་ཐོབ་དགོས་པ་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཕ་མས་མ་གནང་བ་འདྲ་བོ་དང་ཡུལ་གྱི་རྒྱལ་པོ་ལ་སོགས་པའི་གི་སྡོམ་པ་ཞུ་མ་བཅུག་ནས་བཀག་བསྡད་པ་འདྲ་བོ་ཅིག་ཡིན་ན། ང་རང་གིས་ཞུས་བཞག་པ་ཡིན་ན་ཡང་དེའི་སྡོམ་པ་དེ་ཡུན་རིང་པོ་ལ་གནས་པར་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་ཕ་མས་མ་གནང་བ་དང་རྒྱལ་པོ་ལ་སོགས་པའི་གི་དེ་ནས་མ་གནང་བ་དེ་ཚོ་དེ་སྡོམ་པ་གནས་པའི་གི་དེ་ནས་བར་ཆད་གསུང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་སྡོམ་པ་རྒྱུད་ལྡན་གྱི་གང་ཟག་གི་རྟེན་དེ་ཏོག་ཙམ་ཅིག་མཛེས་པོ་ཅིག་དགོས་རེད་ཟེར་གྱི་ཡོད་རེད། གཞན་དེ་ནས་ཅིག་ད་ག་རེ་ཟེར་དགོས་རེད། རྟེན་ལ་དད་པ་སྐྱེ་བར་བྱ་བའི་ཆེད་དུ་ཟེར་ཡང་འདྲ་འདྲ། ད་འཇིག་རྟེན་པ་འདྲ་བོ་ཅིག་ནས་ང་ཚོ་འདི་ཟེར་གྱི་ཡོད་རེད་བ། ག་རེ་ཟེར། ཕྱི་ལོགས་ཀྱི་དེ་ནས་ཡང་ཅིག་རྣམ་འགྱུར་དང་ཕྱི་ལོགས་ཀྱི་དེ་ནས་ཅིག་དུག་ལོག་དང་ཕྱི་ལོགས་ཀྱི་རྟེན་ལ་བལྟས་ནས་གང་ཟག་ལ་དད་པ་བཞག་མཁན་མང་པོ་ཅིག་ཡོད་དུས་ཙང་ནས་དེ་ནས་ཡང་རྟེན་མཛེས་པོ་མེད་ན་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། དེ་བྱེད་དུས་ཙང་ནས་གང་ལྟར་རྟེན་མཛེས་པའི་བར་ཆད་ཟེར། དེ་བཞིན་དུ་དེ་ནས་ད་ལྟ་འདི་ཁྱད་པར་ཡོན་ཏན་ཐོབ་པའི་བར་ཆད་ཟེར་ཡོང་དུས་ཙང་ནས་དཔེ་ཅིག་ལོ་ཧ་ཅང་གི་ཆེ་དྲགས་བསྡད་པ། དེ་ནས་དཔེ་ཡུན་རིང་གི་ནད་པ་འདྲ་བོ་སེམས་པ་ཐང་ཐང་མེད་བསྡད་མཁན་འདྲ། ད་དེ་ཚོ་གྲས་ལ་སྡོམ་པ་ཅིག་ཞུས་བཞག་པ་ཡིན་ན་དེའི་སྡོམ་པ་དེ་ལ་གནས་པའི་སྒོ་ནས་ཁོས་དེ་ནས་ཅིག་ཡོན་ཏན་གོང་མ་ལ་སོགས་པ་དེ་ནས་ད་ལྟ་འདི་ཡོད་པ་ག་རེ་ཟེར། སློབ་དཔོན་ས་ག་ལྷ་གི་འདུལ་བ་མེ་ཏོག་ཕྲེང་རྒྱུད་ནང་ལ། དེ་ནས་ སྤོང་དང་ཀློག་པའི་ལས་དག་གིས། ལུས་ལས་སྙིང་པོ་ལེན་པར་བྱ། ངུར་སྨྲིག་གྱོན་ཙམ་ཕྱིར་འཆོས་པའི། བསམ་པ་ནམ་ཡང་མི་བྱའོ་གསུངས་དུས་ཙང་ནས་གང་ལྟར་རབ་ཏུ་བྱུང་བ་གཅིག་གི་ལས་ཀ་གཙོ་བོ་དེ་སྤོང་ཀློག་གི་བྱ་བ་དེ་ཡིན་པ་རེད། སྤོང་བ་བསམ་གཏན་དང་ཀློག་པ་ཐོས་བསམ་ཟེར་ཡ་དེ། དེ་ནས་ཅིག་ལོ་ཧ་ཅང་གི་ཆེ་དྲགས་སོང་བ་འདྲ་དང་། ད་ཧ་ཅང་ཆེ་དྲགས་སོང་དུས་ཙང་ནས་ང་རང་ཚོ་ལ་ནི་མར་ད་དཔེར་ན་ལོ་80 90 100་ལ་སོགས་པ་ལོན་བསྡད་མཁན་འདྲ་བོ་ཅིག་དང་། དེ་ནས་དེ་ནང་བཞིན་པའི་ཡུན་རིང་གི་ནད་པ། འོ་ད་དེ་ཚོའི་གྲས་འདྲ་ཅིག་ན་སྤོང་ཀློག་གི་བྱ་བ་ལ་བརྩོན་མ་ཐུབ་དུས་ཙང་ནས་སྡོམ་པ་ཡར་རྒྱས་འགྲོ་མ། སྡོམ་པའི་གི་ཁྱད་ཆོས་དེ་འདྲ་ཡར་རྒྱས་འགྲོ་ཐུབ་མ་རེད་གསུང་གི་ཡོད་རེད། འོ་ད་དེ་འདྲ་བྱས་དུས་གང་ལྟར་དེ་ནས་སྡོམ་པའི་སྐོར་གྱི་བར་ཆད་ཀྱི་ཆོས་བཞི་འོ་ད་དེ་འདྲ་ཅིག་གསུངས་ནས། དེ་ནས་དངོས་གནས་ཀྱི་ཅིག་སྡོམ་པ་ཚད་ལྡན་ཅིག་ཞུ་དགོས་ན་བར་ཆད་བཞི་དང་བྲལ་བའི་དེ་ནས་གང་ཟག་དེ་འདྲ་ཅིག་དགོས་རེད་ཟེར་ན། ད་ནམ་རྒྱུན་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད་བ། འོ་དེ་རེད། ད་དེ་བྱས་ཡིན་དུས་ཙང་ནས་ད་ལྟ་ང་རང་ཚོ་གི་འདི་ནས་དེ་ནས་ག་རེ་གསུང་གི་ཡོད་རེད་ཟེར་ན། སྤྱིར་བཏང་དེ་ནས་ད་བར་ཆད་ཀྱི་ཆོས་གསུང་ཡོང་དུས་ཙང་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བ་རང་གི་ནང་ལ་དངོས་སུ་གསལ་ཁ་བྱས་ནས་སྡོམ་པ་སྐྱེ་བའི་བར་ཆད་རེད་ཟེར་ནས་གསུངས་བཞག་པ་དེ་འདྲ་ཡོད་ས་མ་རེད། མི་འདུག་གླེང་གཞི་དེ་ཚོ་ནང་ལྟ་ན། གླེང་གཞི་དེ་ཚོ་ནང་ག་རེ་གསུངས་འདུག་ཟེར་ན། དཔེར་ན་སྤྲུལ་པ་ཡིན་བསྡད་མཁན་དེ་འདྲའི་ལ་སྤྲུལ་པ་ཡིན་པ་ཧ་གོ་ཡོང་དུས་སངས་རྒྱས་ག་རེ་གསུངས་འདུག་ཟེར་ན། ད་ཁྱོད་རང་ཆོས་འདུལ་བ་འདི་ལ་མི་སྐྱེ་བའི་ཆོས་ཅན་རེད། དེ་ཡིན་དུས་ཁྱོད་རང་སོང་ཞིག་གསུང་ཡ་འདྲ་བོ་དང་། ཕ་མ་བསད་བསྡད་མཁན་གང་ཟག་དེ་ཚོ་ལ་འོ་ད་དམ་པའི་ཆོས་འདུལ་བ་འདི་ལ་ཁྱོད་རང་མི་སྐྱེ་བའི་ཆོས་ཅན་རེད་སོང་ཞིག་གསུང་ཡ་མ་གཏོགས་པའི་ཁྱོད་རང་སྡོམ་པ་མི་སྐྱེ་བའི་ཆོས་ཅན་ཡིན་ཟེར་ནས་གསལ་བཤད་གནང་བཞག་པ་དེ་འདྲའི་གང་ཡང་མི་འདུག་དེ་བྱས་ཡོང་དུས་ཙང་ནས་དེ་ནི་ད་ལྟ་འདི་ནས་ད་འཇིག་རྟེན་གསུམ་མགོན་གྱིས་དེ་ག་རེ་གསུང་ཡོང་གི་རེད་ཟེར་ན། ད་ནས་འདིར་ནི་དགེ་སྦྱོང་གི་འབྲས་བུ་ཐོབ་པའི་བར་ཆད་ལས་སྡོམ་པ་སྐྱེ་བའི་བར་ཆད་མ་ཡིན་པ་བཞེད་དོ་གསུངས་ནས། ད་དེ་བྱེད་དུས་ཙང་ནས་འདུལ་བའི་གནས་སྐབས་སུ་སྤྱིར་བཏང་བར་ཆད་ཀྱི་ཆོས་ལ་སོགས་པ་གསུངས་ཡོད་རེད་དེ། དེ་འདྲའི་གི་བར་ཆད་དེ་དེའི་ནང་ནས་ཡང་ལྷག་པར་དུ་སྐྱེ་བའི་བར་ཆད་ད་དེ་ཚོའི་གྲས་འདྲ་ཅིག་ཡིན་ན། དེ་ནས་སྡོམ་པ་དེ་རྒྱུད་ལ་མི་སྐྱེ་བའི་བར་ཆད་དེ་འདྲ་ལ་གསུང་གི་ཡོད་མ་རེད། ག་རེ་ཟེར་ན། འོ་ན་ག་རེ་ཟེར་ན། སྡོམ་པ་དེ་རྒྱུད་ལ་སྐྱེ་བ་ཡིན་ན་ཡང་སྡོམ་པ་དེ་ལ་བརྟེན་ནས་བྱུང་བའི་གི་འབྲས་བུ་དེ་ལུས་རྟེན་དེའི་ནང་ལ་ཐོབ་མ་ཐུབ་པ་ལ་དགོངས་ནས་འོ་ད་གསུངས་བཞག་པ་དེ་འདྲ་ཅིག་རེད་དུ་ཡོད་རེད། ད་དེ་ག་རེ་བྱས་རེད་ཟེར་ན། གླེང་གཞིའི་སྒོ་ནས་དེ་ནས་གསལ་པོ་མཐོང་གི་རེད་གསུངས་ཡོད་འདུག་བ། དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་དཔེར་ན། དེ་ནས་ད་ལྟ་འདི་ད་མ་བསད་བཞག་པའི་གང་ཟག་ཅིག་ད་ལྟ་འདུལ་བ་དེ་ལུང་གཞིའི་ནང་ལ་འདུལ་བ་གླེང་གཞི་དེ། འདུལ་བ་ལུང་གཞི་དེ་བཀའ་འགྱུར་གྱི་པོ་ཏི་དང་པོ་རེད། དེའི་དེ་ནས་ཤོག་གུ་127་ཕྱོགས་ཀྱི་དེ་ནས་ཡིག་ཕྲེང་བདུན་པའི་ནང་ནས་མ་དེ་ནས་མི་གཅིག་ད་ཅིག་བུད་མེད་ཅིག་ལ་ཆགས་ཤིང་ཞེན་པའི་སྟོབས་ཀྱི་སྒོ་ནས་ཨ་མས་དེ་ན་མ་བཏང་ཡོང་དུས་ཙང་ནས་དེ་ནས་ཨ་མ་བསད། ད་དེ་འདྲ་དེ་འདྲ་བྱས་ནས་དེ་ནས་ཁོ་ཕྱིས་སུ་འགྱོད་པ་སྐྱེས། འགྱོད་པ་སྐྱེས་ནས་ད་ག་རེ་བྱས་ན་དྲག་གི་རེད་ཟེར་དུས། དེ་ནས་མི་ཁ་ཤས་རྩ་ལ་སྐད་ཆ་དྲིས་དུས། ད་ཁྱོད་རང་རང་ཤི་བརྒྱབ་ཡིན་ན་ཡག་ཤོས་རེད། ད་ཨ་མ་བསད་ཚར་བའི་མཇུག་ལ་འཛམ་གླིང་བདེ་མ་བདེ་ཆོ་ཡོད་མ་རེད་ཟེར་མཁན་བཟོ་འདྲ་བོ་དེ་འདྲས་དང་། ཡང་ཁ་ཤས་ཀྱིས་དེ་ནས་ཅིག་རིགས་གཅིག་ལོག་དགོས་ཟེར་མཁན་བཟོ་འདྲ། ད་ཁོ་རང་གི་ཡིད་ལ་འཐད་པའི་གི་ལན་དེ་འདྲ་གང་ཡང་མ་རག་འོང་དུས། དེ་ནས་གཅིག་གིས་ད་ཤོ་ལོ་ཀ་གཅིག་དེ་ནས་སྐྱོར་གི་སྐྱོར་གི། དེ་ནས་དཔེ་ཅིག་ད་བག་ཡོད་ཚུལ་བཞིན་དུ་བྱས་པ་ཡིན་ན། བསྟན་པའི་གི་སྒོ་ལ་ཞུགས་པ་ཡིན་ན་སྡིག་པ་ག་འདྲས་འདྲ་ཅིག་ཡིན་ན་དག་ཡ་ཡོད་རེད་ཟེར་ཡ་དོན་དག་དེ་འདྲས་ཡོད་མཁན་ཚིགས་བཅད་ཅིག་གོ་ཡོང་དུས་ཙང་ནས། དེ་ནས་ཁོ་རང་དེ་འདྲས་དེ་འདྲས་ག་ལེ་ག་ལེ་བྱས་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་རྗེས་སུ་ཞུགས་ནས། དེ་ནས་དེ་ན་དེ་རབ་ཏུ་བྱུང་བ་དང་དེ་འདྲས་བྱས་ནས་བསྒྲུབས་ནས་དགོན་པ་ལ་གནས་བསྡད་ཀྱི་འདུག་བ། དེ་བྱེད་དུས་ཙང་ནས་ད་དེའི་ནང་ལ་རབ་ཏུ་བྱུང་བ་བསྒྲུབས་ནས་གནས་ཀྱི་རེད་གསུང་ཡ་ད་དེ་འདྲས་གླེང་གཞི་ཡོད་དུས་ཙང་ནས། དེ་གི་སྡོམ་པ་ཐོབ་སོང་བ་རྟགས་རེད་ཟེར་འཇིག་རྟེན་གསུམ་མགོན་དེ་གསུང་གི་ཡོད་རེད་ད། འོ་ཡ། དེ་བྱེད་དུས་ད་དེ་འདྲ་བྱས་ནས་གནས་ནས་ཕྱིས་སུ་དེ་ནས་ཁོ་ད་ལྟ་འདི་མཚམས་མེད་བྱས་པའི་གང་ཟག་ཡིན་པ་ཅིག་སངས་རྒྱས་ཀྱིས་མཁྱེན་ཡོང་དུས། དེ་ནས་སངས་རྒྱས་ཀྱིས་ག་རེ་གསུངས་པ་ཟེར་ན། ད་ཁྱོད་རང་མཚམས་མེད་ཀྱི་ལས་བྱེད་མཁན་གང་ཟག་ཅིག་ཡིན་དུས་ཙང་ནས། དམ་པའི་གི་ཆོས་འདུལ་བ་འདི་ལ་མི་སྐྱེ་བའི་ཆོས་ཅན་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནས་སོང་ཞིག་ཟེར་ནས་དགོན་པའི་སྤྱི་ཚོགས་ནང་ན་མར་ཕུད་བཞག་པ་དེ་འདྲ་ཅིག་རེད་དོ། དེ་ཕུད་ཡོང་དུས་ཙང་ནས་དེ་ནས་ཁོ་རང་རྒྱ་མཚོ་འགྲམ་ལ་ཕར་སོང་། ད་ལྟ་འདི་གནས་གཞན་དག་ལ་སོང་། གནས་གཞན་དག་ལ་འགྲོ་ནས། དེ་ནས་ད་ལྟ་འདི་ད་དགེ་འདུན་ལ་སོགས་པ་འདུག་དེ་འདྲ་བྱས་ནས་ཆོས་བཤད་ཡོང་དུས་ཙང་ནས། དེ་ནས་སློབ་མ་དེ་ཚོ་ཡར་དགྲ་བཅོམ་པའི་གོ་འཕང་ཐོབ་སོང་བའི་གླེང་གཞི་ལ་སོགས་པ་དེ་འདྲས་དང་། དེ་ནས་ཁོ་རང་ཡང་དེ་ནས་ཕར་ཤི་འཕོས་ནས་དམྱལ་བ་ལ་ཐུབ་ཚོད་ཐུང་ངུ་ཅིག་སྐྱེས་ནས། དེ་ནས་ཡར་ལྷ་ཡུལ་ལ་སྐྱེ་བ་ལེན། དེ་ནས་སྟོན་པའི་སྤྱན་སྔར་ཚུར་སྐྱེ་བ་ལེན་ནས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་སོང་བའི་གླེང་གཞི་དེ་འདྲ་གསུང་ཡ་འདུག་བ། འོ་ད་དེ་ཚོ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་མཚམས་མེད་ཀྱི་ལས་བྱས་བཞག་པ་དེ་འདྲས་ལ་ཡང་ཁོ་ཅིག་དངོས་གནས་ཀྱི་ངེས་འབྱུང་གི་བསམ་པ་དང་འགྱོད་སེམས་ཤུགས་དྲག་པོ་ཅིག་སྐྱེས་ཡོང་དུས་ཙང་ནས་སྡོམ་པ་སྐྱེ་འགྲོ་ཡ་དེ་འདྲས་ཡོང་གི་རེད་ཟེར་ད་དེ་གསུང་གི་ཡོད་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་ལུས་རྟེན་གཅིག་ལ་སྤྲུལ་པ་ལ་དེ་ནས་སྡོམ་པ་ཐོབ་ཀྱི་མ་རེད་གསུང་ཡ། ད་དེ་ཡང་དེ་ནས་སྤྲུལ་པ་ལ་སྡོམ་པ་ཐོབ་པའི་ཡང་གླེང་གཞི་ཅིག་གསུང་ཡོང་གི་ཡོད་རེད། དེ་ད་ལྟ་འདི་འདུལ་བ་གཅིག་པ་རེད། བཀའ་འགྱུར་གྱི་པོ་ཏི་དང་པོ་བྱས། དེ་ནས་ཤོག་གུ་95འི་ནང་ལ། དེ་ནས་རྒྱབ་ལོགས་ཀྱི་ཡིག་ཕྲེང་གསུམ་པའི་ནང་ནས་མར་གཟིགས་ཤོག་ར། དེ་ནས་ཀླུ་གི་སྒྲུང་ཅིག་བཤད་ཡོང་གི་འདུག་བ། དེ་ནས་ཀླུ་གཅིག་སྔོན་མ་རྒྱ་མཚོའི་འགྲམ་ལ་དེ་ནས་བྱེ་ཚན་ལ་སོགས་པ་བྱེ་མ་ཚ་བོ་ལ་སོགས་པའི་སྡུག་བསྔལ་དེ་འདྲ་མྱངས་ཡོང་དུས་ཙང་ནས། དེ་ནས་ཁོ་རང་དེ་ནས་ཚུར་ག་ལེ་ད་ཀླུ་ཟེར་ན་སྦྲུལ་གྱི་གཟུགས་ཅན་ཅིག་ཡིན་ས་རེད། ཁོ་ཚུར་ཡོང་ནས་ད་ལྟ་འདི་སྟོན་པ་བཞུགས་སའི་གི་དེ་ནས་གནས་ལ་ཡོང་ནས་མི་གཅིག་ལ་སྤྲུལ་ནས་སླེབས་ཡོང་། དེ་ནས་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་དེ་འདྲས་ཟེར་ནས་དེ་ནས་གནས་བསྡད་པ་རེད། གནས་ཡོང་དུས་ཙང་ནས། དེ་ཉི་མ་གཅིག་ལ་ཁོ་ལམ་འགྲོ་འགྲོ་མ་བཅུག་ཕྱི་ལོགས་ལ་ཕར་ཁྲུས་ལ་སོང་ཚུར་ཡོང་ཏོག་ཙམ་ཐང་འགྲོ་ཞིག་ཆད་བསྡད་དུས་ཙང་ནས་གཉིད་ཤོར་སོང་དུས་གཉིད་དེ་མཐུག་ཐག་འདྲ་ཞིག་ཆུ་ནས་སྤྲུལ་པ་ཞིག་སོང་རེད། སྤྲུལ་པ་ཞིག་སོང་དུས་དེ་ནས་མི་གཞན་དག་གིས་ཨོ་ད་དགེ་སློང་གཞན་དག་འདི་དེ་ནས་དངོས་གནས་ཀྱི་མི་མཚན་ཉིད་པ་རེད་མི་འདུག་འདི་སྤྲུལ་པ་རེད་འདུག་ཟེར་ཡོང་དུས་ཙང་ནས་དེ་སངས་རྒྱས་བཅོམ་ལྡན་འདས་ལ་ཡར་སྙན་ནས་གསན་ཡོང་དུས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁྱོད་འདུལ་བ་འདི་ལ་མི་སྐྱེ་བའི་ཆོས་ཅན་དུ་གྱུར་པ་ཅིག་རེད། སྤྲུལ་པ་དེ་ཡིན་དུས་ཙང་ནས་ཁྱོད་རང་སོང་ཞིག་ཟེར་ནས་བཏོན་ཡོང་དུས་དེ་ནས་ཁོ་རང་རྒྱ་མཚོའི་ནང་ལ་ཕར་སོང་ནས། ཡང་གཙུག་ལག་ཁང་བརྩིགས། དེ་ནས་སློབ་མ་བསྡུས། ཆོས་ཀྱི་འཁོར་ལོ་ལ་སོགས་པ་དེ་འདྲ་ཅིག་བསྐོར། ཆོས་མང་དུ་བསྟན་ཡོང་དུས་ཙང་ནས་སློབ་མ་དེ་ཚོ་དགྲ་བཅོམ་པའི་འབྲས་བུ་ཐོབ་སོང་ས་ལ་སོགས་པ་ད་དེ་འདྲའི་གི་གླེང་གཞི་ཅིག་གསུང་རྒྱུ་འདུག་བ། དེ་ཡིན་དུས་ཙང་ནས་སྟོན་པ་བཅོམ་ལྡན་འདས་ཀྱིས་དང་པོ་དགོངས་ནས་ད་ཅིག་མཁྱེན་པ་དང་བརྩེ་བ་དང་ལྡན་པ་དེ་འདྲ་ཅིག་ཡིན་དུས་གལ་སྲིད་སྡོམ་པ་ཐོབ་ཀྱི་མེད་ན་དེའི་གང་ཟག་དེ་ལ་ཁོ་སྡོམ་པ་གནང་གི་ཡོད་མ་རེད་ལ། འོ་དེ་བྱས་ནས་དེ་ནས་ཁོ་ཅིག་ལོ་མང་པོ་ཅིག་ལ་དགེ་སློང་གི་སྡོམ་པ་ཡོད་བསམ་པ་ནང་བཞིན་བྱས་ནས་ཁོ་དེ་འདྲ་བྱས་ནས་མགོ་སྐོར་བཏང་བ་ནང་བཞིན་བྱས་ནས་བཞག་གི་མ་རེད་བ། དང་པོ་ཉིད་དུ་ནས་དེ་ནས་སངས་རྒྱས་ཀྱིས་ད་སོང་ཞིག་ཟེར་ནས་གསུངས་མ་གསུངས་ནས་འོ་ད་དེ་ནས་གནས་བཅུག་བཞག་པ་ད་དེ་ཚོ་ལ་ལྟ་བ་ཡིན་ན་ཡང་དེ་ནས་དེ་དང་དེ་སྤྲུལ་པ་ལ་ཡང་ད་སྡོམ་པ་བྱེད་པ་དེ་འདྲ་ཅིག་འདུག་ཟེར་ནས་ད་དེ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ད་ལྟ་འདི་མི་སྐྱེ་བའི་ཆོས་ཅན་ཡིན་གསུང་ཡག་གི་ཚིག་དེ་དེ་ནས་འཇིག་རྟེན་གསུམ་མགོན་གྱིས་ད་ལུས་རྟེན་དེའི་སྟེང་དུ་འབྲས་བུ་རྒྱུན་ཞུགས་དང་ཕྱིར་འོང་དང་ཕྱིར་མི་འོང་དང་དགྲ་བཅོམ་གྱི་འབྲས་བུ་ལ་སོགས་པ་ད་མི་སྐྱེ་བར་དགོངས་ནས་གསུངས་པ་རེད་ཟེར་ད་དེ་ལ་འགྲེལ་གནང་ཡོང་གི་ཡོད་རེད། ཡིན་པར་བཞེད་དོ། འོ་ཡ། ད་གཉིས་པ་འདི་ནས་མར་སྡོམ་པའི་ངོ་བོ་བཤད་ཡོང་གི་ཡོད་རེད། ད་སྡོམ་པའི་ངོ་བོ་བཤད་ཡོང་དུས་ཙང་ནས་ག་རེ་གསུངས་འདུག་ཟེར་ན། སྡོམ་པའི་ངོ་བོ་ནི་སྤོང་བའི་སེམས་པ་ས་བོན་དང་བཅས་པ་ལ་སོགས་པ་འདོད་ལུགས་མང་མོད་ཀྱི། འདོད་ལུགས་ལེགས་པར་འདོད་པ་མང་མོད་ཀྱི། འདིར་ནི་སྡོམ་པའི་ངོ་བོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སུ་བཞེད་དོ་ཟེར་ཡ་ད་དེ་གསུངས་རེད། ད་དེ་གསུངས་དུས་ཙང་ནས་སྤྱིར་བཏང་དེ་ནི་མཁས་པ་སྤྱི་བཤད་ཀྱི་སྐབས་ལ། སྡོམ་པའི་ངོ་བོ་དེ་ལ་ད་བྱེ་བྲག་སྨྲ་བས་ནམ་རྒྱུན་ང་ཚོ་འདི་མངོན་པ་མཛོད་ཀྱི་ནང་ནས་གསུངས་པ་ནང་བཞིན་རེད་བ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་བཤད་ཡོང་དུས་ཙང་ནས་གཡེང་དང་སེམས་མེད་པ་ཡི་ཡང་། དགེ་དང་མི་དགེ་རྗེས་འབྲང་གི། འབྱུང་བ་ཕྱིར་ན་ཆོས་ཅན་པས། དེ་ནི་རྣམ་རིག་བྱེད་མིན་འདོད་ཟེར་ནས་ད་དེ་འདྲའི་གི་ཁྱད་ཆོས་ལྡན་པ། མདོར་ཚུར་བསྡུ་ཡོང་དུས་ཙང་ནས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་ཡ་དེ། བསྟན་དུ་མེད་ཅིང་ཐོགས་པ་མེད་པའི་གཟུགས་གང་བ་ཟེར་ཡ་ཅིག་ལ་དེ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་ནས་འགྲེལ་བཤད་གནང་ཡོང་གི་ཡོད་རེད། དེ་འདྲ་བོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ཉིད་ཀྱི་དབྱེ་བ་བཤད་ཡོང་བའི་སྐབས་སུ་མ་གི་དེ་ནི་ལན་བསྟན་པའི་ཁ་ཐུག་ལ། དེ་ནི་སྡོམ་དང་སྡོམ་པ་མ་ཡིན་གཞན་ཟེར་ནས་སྡོམ་པ་དང་། སྡོམ་པའི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དང་། སྡོམ་མིན་གྱི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དང་། དེ་ནི་བར་མའི་གི་དགེ་མི་དགེ་གི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་ནས་དེ་ནི་གསུམ་ནང་འགྲེལ་བཤད་གནང་ཡོང་གི་ཡོད་རེད། དེ་ནི་སྡོམ་པ་གི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་ལ་ཡང་ཕར་དབྱེ་ཡོང་དུས་ཙང་ནས་རྣམ་པར་རིག་བྱེད་ཀྱི་མ་ཡིན་ད་ལྟ་འདི་སོ་སོ་ཐར་པའི་སྡོམ་པའི་ངོ་བོ་ཉིད་དུ་གྱུར་པ་དང་ད་ལྟ་འདི་སོ་ཐར་གྱི་ད་ལྟ་འདི་བསམ་གཏན་གྱི་སྡོམ་པ་དང་ཟག་མེད་ཀྱི་སྡོམ་པ་ཟེར་ནས་སྡོམ་པ་ལ་རྣམ་པ་གསུམ་དུ་དབྱེ་ཡོང་གི་ཡོད་རེད། དེ་ནི་སོ་སོ་ཐར་པའི་སྡོམ་པ་ཟེར་ཡ་དེ་ལ་ཡང་ད་ཅིག་མངོན་པ་མཛོད་ཀྱི་རྩ་བའི་ནང་ལ་དང་པོའི་རྣམ་རིག་རྣམ་རིག་མིན་ཟེར་དུས་ཙང་ནས་སོ་སོ་ཐར་པའི་སྡོམ་པ་སྐད་ཅིག་མ་དང་པོ་དེ་རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་ཀའི་གི་དེ་ནི་ངོ་བོ་ལ་ཡོད་བསྡད་པ། སྐད་ཅིག་མ་གཉིས་པ་མན་ཆད་ལ་དེ་ནི་དེ་དང་དེ་རྣམ་པར་རིག་བྱེད་མ་ཡིན་པའི་གི་ངོ་བོ་ཉིད་དུ་ཡོད་ཟེར་ན་ད་དེ་དེ་ནི་མངོན་པ་མཛོད་ཀྱི་རྩ་ཚིག་དེ་ཚོ་ལ་འགྲེལ་བཤད་རྒྱག་སྟངས་ཁག་གཉིས་ཡོད་རེད། ད་ལུགས་གཅིག་གིས་འོ་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད། ཡང་ཁ་ཤས་ད་ལྟ་ས་སྐྱ་པའི་ཕྱོགས་ནས་ཁ་ཤས་ཀྱིས་གསུངས་ཡོང་དུས་ཙང་ནས་དང་པོ་རྣམ་རིག་རྣམ་རིག་མིན་ཟེར་ཡ་དེ་སོ་སོ་ཐར་པའི་སྡོམ་པ་ཁོ་རང་ལ་རྣམ་པར་རིག་བྱེད་དང་རིག་བྱེད་མ་ཡིན་པ་ཡོད་པའི་རྒྱུ་མཚན་མ་རེད། དེ་གཙོ་བོ་ག་ཟེར་ན་ཅིག་སྡོམ་པ་དེ་ལེན་པའི་སྐབས་ཀྱི་དེ་ནི་ད་ལྟ་འདི་ད་ཅིག་ཆོ་གའི་གི་དངོས་ཀྱི་རྣམ་པར་རིག་བྱེད་ལ་སོགས་པ་ལ་དགོངས་ནས་གསུངས་བཞག་པ་རེད་ཟེར་ཡ་དེ་ཡིན་དུས་སྡོམ་པ་ཁོ་རང་ཡིན་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པས་ཁྱབ་པ་ཡོད་རེད་ཟེར་ན་ད་དེ་འདྲའི་འགྲེལ་བཤད་གནང་ཡོང་གི་རེད། ད་གང་ལྟར་ཡང་དེ་ནི་སོ་སོ་ཐར་པའི་སྡོམ་པ་སྤྱི་ལྡོག་ནས་བཤད་ཡོང་དུས་ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་ན་དེ་འདྲ་ཅིག་མངོན་པ་མཛོད་སྐབས་སུ་གསུངས་ཡོང་གི་ཡོད་རེད་བ། དེ་ནས་ད་ལྟ་འདི་ད་དེ་འདྲ་བོ་གཟུགས་དེ་བྱེ་བྲག་སྨྲ་བའི་ལུགས་ལ་གཟུགས་མཚན་ཉིད་པ་རེད། སྤྱིར་བཏང་བྱེ་བྲག་སྨྲ་བའི་ལུགས་ལ་དེ་ནས་ད་ལྟ་འདི་འདུས་བྱས་ཀྱི་ཆོས་ཡིན་ཚད་ཚང་མ་དེ་གཟུགས་དང་ཤེས་པ་དང་དེ་ནས་ལྡན་མིན་འདུ་བྱེད་གསུམ་གྱི་ནང་ལ་ད་མ་འདུས་པ་ཅིག་མེད་ཡོང་གི་ཡོད་རེད། གཟུགས་ཅན་གྱི་ཆོས་11་ཡོད་རེད་བ། མངོན་པ་མཛོད་ཀྱི་སྐབས་ལ། གཟུགས་ནི་དབང་པོ་ལྔ་དང་དོན། ལྔ་དང་རྣམ་རིག་བྱེད་མིན་ཉིད་གསུངས་ཡོང་དུས་ཙང་ནས་གཟུགས་ཅན་གྱི་ཆོས་11་པོ་དེ་དེ་ནི་གཟུགས་ཀྱི་ནང་ལ་འདུ་འགྲོ་གི་རེད། དེ་ནང་བཞིན་དུ་དེ་ནི་ཤེས་པ་ཡིན་པའི་སྡེ་ཚན་དེ་ལ་ནི་གཙོ་བོ་སེམས་ཀྱི་གཞི་དྲུག་ཡོད་རེད་བ། འཁོར་སེམས་བྱུང་གི་གཞི་དེ་ལ་ཁ་སང་ཞུས་པ་ནང་བཞིན་བྱས་ནས་སེམས་བྱུང་46་ཙམ་ཅིག་མངོན་པ་མཛོད་ཀྱི་ད་དངོས་ཤུགས་ལ་བསྟན་ཡོང་གི་ཡོད་རེད་བ། ངེས་པའི་སྡེ་ཚན་དང་མ་ངེས་པའི་སྡེ་ཚན་བྱས་ནས། དེ་ནས་དེ་ནང་བཞིན་ད་ལྡན་མིན་འདུ་བྱེད་ཟེར་དུས་ད་ལྟ་འདི་ཕལ་ཆེར་རྫས་དྲུག་འདྲ་བོ་ཅིག་མངོན་པ་མཛོད་རྩ་ཚིག་ནང་ཡོད་ས་རྫས་དྲུག་འདྲ་ཅིག་ཡོད་བ། ཐོབ་དང་མ་ཐོབ་སྐལ་མཉམ་དང་། འདུ་ཤེས་མི་སྙོམས་འཇུག་ན་དང་། འོ་ད་དེ་འདྲ་བྱས་ནས་གསུངས་ཡོད། ད་དེ་འདྲ་བྱས་ཡོང་དུས་འདུས་བྱས་ཀྱི་ཆོས་ཡིན་ཚད་ཚང་མ་དེ་ད་ཕལ་ཆེར་དེ་གསུམ་གྱི་ནང་ལ་འདུ་འགྲོ་གི་ཡོད་རེད། དེ་བྱས་ཡོང་དུས་དེ་འདྲའི་གི་ཆོས་གསུམ་པོ་དེ་ཕན་ཚུན་འགལ་བ་རེད། ད་བྱེ་བྲག་སྨྲ་བའི་ལུགས་འདྲ་ཅིག་ཡིན་ན་འོ་དེ་བྱེད་དུས་ཙང་ནས་སྡོམ་པ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་པ་ཟེར་དེ་འདྲ་ཅིག་གསུངས་ཡོང་གི་རེད། དེ་ནས་ཐེག་པ་གོང་མ་དང་མདོ་སྡེ་པ་ཡན་ཆད་འདྲ་ཅིག་ཡིན་ན་དེ་ནས་སྤོང་སེམས་ལ་འདུ་གི་རེད་ཟེར་ཡ་འདྲ་དང་། དེ་ནས་ཅིག་ཡང་སེམས་ཙམ་པ་འདྲ་ཅིག་ན་ཀུན་གཞིའི་སྟེང་གི་དེ་ནས་ད་ལྟ་འདི་བག་ཆགས་ཟེར་ཡ་འདྲ་བོ་ད་དེ་འདྲ་བྱས་ནས་ཕལ་ཆེར་རྣམ་གཞག་དེ་འདྲ་གསུང་མཁན་ཡོད་ས་རེད། དེ་ནས་དབུ་མ་ཐལ་འགྱུར་བའི་ལུགས་འདྲ་ཅིག་ཡིན་ན་སློབ་དཔོན་ཟླ་བ་གྲགས་པའི་གི་ད་ལྟ་ཕུང་པོ་ལྔ་ཡི་རབ་བྱེད་ཀྱི་ནང་ལ་ནི་རྣམ་པར་རིག་བྱེད་མ་ཡིན་པའི་གི་དེ་ནས་གཟུགས་ཡིན་པ་དེ་འདྲ་ཡང་གསུངས་འདུག་བ། ད་ལྟ་ཕུང་པོ་ལྔ་ཡི་རབ་ཏུ་བྱེད་པ་ཟེར་ཡ་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་103་རེད། དེའི་དེ་ནས་ད་ལྟ་འདི་ད་ཤོག་གུ་242་ཀྱི་རྒྱབ་ལོགས་ཡིག་ཕྲེང་གསུམ་པའི་ནང་ལ། དེ་ དེ་ནས་ག་རེ་གསུངས་འདུག་ཟེར་ན། མངོན་པ་མཛོད་དུ་གཅིག་པ་གཅིག་རྐྱང་གསུངས་ཡོང་གི་འདུག། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གང་ཞེ་ན། གཟུགས་གང་ཞིག་ཆོས་ཀྱི་སྐྱེ་མཆེད་དུ་གྱུར་པ། བསྟན་དུ་མེད་པ། ཐོགས་པ་མེད་པ། ཡིད་ཀྱི་རྣམ་པར་ཤེས་པ་ཙམ་གྱིས་ཤེས་པར་བྱ་བ་སྟེ། སྡོམ་པ་དང་སྡོམ་པ་མ་ཡིན་པ་དང་བར་མས་བསྡུས་པའི་དགེ་བ་དང་མི་དགེ་བའི་རྒྱུན་གྱི་ངོ་བོ་གང་ཡིན་པ་དེ་ནི་རྣམ་པར་རིག་བྱེད་མ་ཡིན་པའོ་ཟེར་ནས། དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཀྱི་ཐོག་ནས་མར་སྡོམ་པ་དེ་ཚོ་འགྲེལ་བཤད་གནང་ཡོང་གི་ཡོད་རེད། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་གི་དེ་ནས་ཅིག་གྲུབ་མཐའ་སོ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 ་དང་སྡོམ་པའི་ངོ་བོ་ལ་བཞེད་ཚུལ་མ་འདྲ་བ་མ་འདྲ་བ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་ནས་བོད་ཀྱི་མཁས་པ་རྣམས་ཀྱིས་ད་བྱེ་བྲག་སྨྲ་བའི་གི་ཅིག་སྡོམ་པའི་ངོ་བོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད་ཟེར་ཡ་ད་དེ་དཔེ་སྐྱོན་དུ་བྱས་པ་ཡིན་པ་དེ་འདྲ་བོ་ཅིག་ཁས་བླངས་བྱས་པ་ཡིན་ན་རྩ་བ་ཉིད་ནས་དེ་ནི་མི་འགྲིག་པ་འདྲ་བོ་ཅིག་རྣམ་གཞག་བྱས་ནས། དེ་ནི་འཐད་ཕྱོགས་འདྲ་བོ་དེ་ལ་མདོ་སྡེ་པ་ཡན་ཆད་ཀྱི་ལུགས་དེ་དེ་ནི་འཐད་ཕྱོགས་དུ་བཟུང་ནས་སྡོམ་པ་དེ། དེ་ནས་སྤོང་གསུམ་ལ་སོགས་པ་དེ་འདྲ་ཅིག་གི་ཐོག་ནས་དེ་ནས་འགྲེལ་བཤད་གནང་དགོས་རེད་ཟེར་ནས་གསུང་ཡ་ད་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་མཁས་པ་དཔྱེ་བཞེད་ཀྱི་སྐབས་སུ་ཡང་ད་དོན་དག་དེ་འདྲ་བོ་གསུང་གི་ཡོད་རེད། སྡོམ་པའི་ངོ་བོ་ནི་སྤོང་བས་ཟིན་པ་ས་བོན་དང་བཅས་པ་ལ་སོགས་པ་འདོད་ལུགས་མང་ངོ་། ལེགས་པར་འདོད་པ་མང་ངོ་ཅེས། ད་དེ་ཚོ་དཔེ་ཡག་པོ་རེད་ཟེར་ལབ་ཀྱི་ཡོད་རེད། ཡིན་ན་ཡང་འདིར་ནི་སྡོམ་པའི་ངོ་བོ་དེ་ད་ག་རེ་ཡིན་ཟེར་ན། ཅིག་སྒྲའི་བརྗོད་ཚུལ་གྱི་སྒོ་ནས་ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་བྱེ་བྲག་སྨྲ་བས་བཞེད་པ་ནང་བཞིན་ཡིན་ཟེར་ན་ད་དེ་གསུངས་ཡོད་རེད། ད་དེ་བྱེད་དུས་ཙང་ནས་འདི་ང་ཚོ་དཔེར་ན་ཅིག་ཞིབ་ཕྲ་ཐུགས་བསམ་བཞེས་དགོས་གནས་ཚུལ་གཅིག་རེད། འདི་དགོངས་གཅིག་གི་རྩ་ཚིག་འདི་གཅིག་པུ་གི་ཐོག་ནས་ཐུགས་བསམ་བཞེས་བཞག་པ་ཡིན་ན་བྱེ་བྲག་སྨྲ་བ་ནང་བཞིན་རེད་ཟེར་ནས་བཤད་ཀྱི་ན་རྙོག་དྲ་ཟེར་གལ་ཡོད་མ་རེད། དེ་ནས་ཡིན་ན་ཡང་དེ་ནས་འདིའི་སྐབས་སུ་ད་ལྟ་འདི་ད་སྡོམ་པའི་ངོ་བོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གསུང་ཡ་འདི་ལ་ད་ལྟ་འདི་དྭགས་པོ་རིན་པོ་ཆེ་གི་དེ་ནས་ཚོགས་ཆོས་རྒྱས་པ་ཅིག་འདུག། དེ་ནང་ལ་ག་རེ་གསུངས་འདུག་ཟེར་ན། ད་དྭགས་པོ་བཀའ་འབུམ་ཁྱེད་རྣམ་པ་གཟིགས་ན་ཐ་ན་དེ་པོ་ཏི་དང་པོ་དེ་རེད། པོ་ཏི་དང་པོ་གི་དེ་ནས་དབྱིན་ཇི་གི་ད་ཨང་གྲངས་ཟེར་དགོས་རེད་བ། 320་གི་ནང་ལ་དེ་ནས་མར་གསུངས་ཡོང་གི་འདུག། 320་གི་དེ་ནས་ཡིག་ཕྲེང་ཐ་མ་དེ་ནས་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་སོ་སོ་ཐར་པའི་སྡོམ་པའི་ངོ་བོ་ནི་སེམས་པ་མ་ཡིན། སེམས་མ་ཡིན་ཏེ། སེམས་མ་རེད། ཡིན་ན་སེམས་ལས་བྱུང་བ་རེད་ད། སེམས་མ་རེད། སེམས་བྱུང་རེད། ད་དེ་ནས་ད་ཡ་དེ་ག་ཙམ་ཡིན་ན་འགྲིག་འདུག་བ། ཡིན་ན་ཡང་དེ་མཇུག་ལ་ག་རེ་གསུངས་ཟེར་ན། ཡུལ་དང་དབང་པོ་ལྔ་དང་སྤྱོད་དེ་རྣམ་པར་རིག་པའི་གཟུགས་མ་ཡིན་པ་ལ། ཡིན་ན་ཡང་ཡུལ་ལྔ་དང་དབང་པོ་ལྔ་དེ་ལ་གཟུགས་ཅན་པ་དེ་ན་བཅུ་རེད་བ། ད་སྐྱེ་མཆེད་གཟུགས་ཅན་པ་བཅུ། དེ་ཡིན་དུས་ཙང་ནས་དེ་འདྲའི་གི་གཟུགས་ཅན་དེ་མ་རེད། འོ་ན་ག་རེ་ཟེར་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན། ད་དེ་ཡིན་དུས་སེམས་དང་སེམས་བྱུང་གཉིས་ལས་ཕལ་ཆེར་སེམས་བྱུང་ཡིན་པ་འདྲ་བོ་ཞིག་གསུངས་འདུག། སེམས་དང་སེམས། སེམས་མ་རེད། སེམས་མ་ཡིན་ཏེ། སེམས་ལས་བྱུང་བ། དེ་ནས་དབང་པོ་ལྔ་དང་དོན་ལྔ་ལ་སོགས་པའི་གི་གཟུགས་ཅན་དེ་ཚོ་མ་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད། འོ་དེ་འདྲ་ཅིག་ད་དྭགས་པོ་རིན་པོ་ཆེ་གི་ཚོགས་ཆོས་ནང་ལ་ད་གསལ་བོ་ཅིག་ཡོད་དེ་རེད། ད་དེ་ང་ཚོ་བསམ་བློ་གཏོང་ས་གཅིག་རེད། དེ་ནས་གཉིས་པ་དེ་ལ་ག་རེ་ཡོད་རེད་ཟེར་ན། འདིའི་སྐབས་ཀྱི་ང་ཚོ་ད་ལྟ་འདི་ད་སྡོམ་པའི་ངོ་བོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་གསུང་ཡ་འདི། དེ་ནས་རྩ་ཚིག་འདི་ག་རང་ཡིན་ན་ད་འགྲིག་གི་འདུག་སྟེ། ཡིན་ན་ཡང་དེ་ནས་སྤྱན་སྔ་ཤེས་རབ་འབྱུང་གནས་ཀྱི་དགོངས་གཅིག་གི་ཞུ་ལན་ཅིག་ཡོད་རེད། སྤྱན་སྔས་ཡར་དྲི་བ་དྲིས་གནང་ནས་འཇིག་རྟེན་གསུམ་མགོན་གྱིས་མར་ལན་གནང་བྱས་པ་ཅིག། དེའི་ནང་ལ་དེ་ནས་ཡར་ཞུ་བའི་གི་དྲི་བ་དང་མར་གསུང་བའི་གི་ལན་བྱས་ཡོད་དུས་ཙང་ནས་དྲི་བ་193་འདུག་དེ་ལ། དྲི་བ་193་ཡོད་མཁན་ཅིག་ཡོད་རེད། ཞུ་ལན་193་པ་ཟེར་གི་རེད། དེ་ལ་དགོངས་གཅིག་གི་གསལ་བྱེད་ཡིན་ཟེར་གི་འདུག་བ། དགོངས་གཅིག་གི་གསལ་བྱེད་ཞུ་ལན་193་པ། ཁོ་རང་གི་མཚན་དངོས་གནས་དེ་གཅེས་པའི་སྙིང་པོ་མ་རིག་མུན་སེལ་ཟེར་ཡ་དེ་རེད། དེའི་ནང་གི་དེ་ནས་ད་ལྟ་འདི་དྲི་བ་96་པ་དེ་རེད། དྲི་བ་96་པ་དེ་ལ་ག་རེ་བྲིས་གནང་འདུག་ཟེར་ན། སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས། སྡོམ་པའི་ངོ་བོ་རྣམ་པར་རིག་བྱེད་མ་ཡིན་པའི་གི་ངོས་འཛིན་ཞུས་པས་གསུངས་འདུག། སྡོམ་པའི་ངོ་བོ་རྣམ་པར་རིག་བྱེད་མ་ཡིན་པ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་གནང་དགོས་རེད་ཟེར་ན། ཡར་ཞུ་ཡོང་དུས་ཙང་ནས་ད་འཇིག་རྟེན་གསུམ་མགོན་དེའི་གནས་སྐབས་སུ་དཔེ་དང་བཅས་པ་མང་པོ་གསུངས་འདུག་སྟེ། དོན་དག་ག་རེ་གསུངས་འདུག་ཟེར་ན། དེ་ནས་དཔེར་ན་དགེ་སློང་ལྟ་བུ་ད་སྡོམ་ལྡན་གྱི་གང་ཟག་ཅིག་གིས་ཆགས་ཡུལ་དེ་འདྲ་ཅིག་མཐོང་ཡོང་བའི་སྐབས་སུ། དེ་ནས་ཆགས་པའི་ཡུལ་ལ་སོགས་པ་དང་ཞེ་སྡང་གི་ཡུལ་ཡང་མཚོན་ཆོག་རོ། དེ་གི་དེ་འདྲའི་གི་ཡུལ་ཅིག་མཐོང་ཡོང་དུས་ཙང་ནས་དེའི་སྐབས་སུ་དེ་ནས་ག་རེ་ཟེར་ན། ང་དགེ་སློང་ཡིན། མིག་གིས་ཀྱང་ལྟ་བར་མི་འོས་སྙམ་པའི་སྤོང་སེམས་དེ་དེ་ནི་སྡོམ་པའི་ངོ་བོ་ཡིན། འོ་དེ་འདྲ་གསུངས་འདུག། དེ་ཡིན་དུས་ཙང་ནས་སྤོང་སེམས་དེ་སྡོམ་པ་ཡིན་པ་གསུངས་ཡོད་འདུག། དེ་གཅིག་རེད། དེ་ནས་ཡང་ད་དུང་འཇིག་རྟེན་གསུམ་མགོན་ཞུ་ལན་གཅིག་ཡོད་རེད། ད་དེའི་ཞུ་ལན་གྱི་ཚིག་དེ་ངས་སྔོན་མ་ཅིག་མཇལ་མྱོང་། དེ་ཞུ་ལན་དེ་ངས་འགའ་རྗེས་ལ་བཙལ་ཡིན་ཏེ་རྙེད་མ་སོང་། ཡིན་ན་ཡང་དེའི་ཚིག་དེ་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་ཉི་སྣང་ནང་ལ་དེ་དྲངས་ཡོང་གི་འདུག། ཅག་ཞུ་ལན་ནང་ལ་གསུངས་རེད་ཟེར་ནས་དྲངས་མི་འདུག། འགྲེལ་པའི་གི་ཚིག་ཡིན་པ་ནང་བཞིན་གྱི་དྲངས་གནང་འདུག། དེ་ནང་བཞིན་དགོངས་གཅིག་འགྲེལ་ཆེན་ནང་ལ་འདུག་གསུངས་སོང་། དེ་ཚིག་དེ་ག་ཟེར་ན། ང་དགེ་སློང་ལ་སོགས་པ་དག་ཏུ་གྱུར་ཏོ་སྙམ་པའི་ཤེས་པ་དེ་ནི་བསྟན་དུ་མེད་པ། ཐོགས་པ་མེད་པ། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཞེས་སམ་བསམ་པའི་རང་གཟུགས་ཞེས་བཏགས་སོ་གསུངས་འདུག། དེ་བྱེད་དུས་ཙང་ནས་དེའི་སྐབས་སུ་ང་དགེ་སློང་ལ་སོགས་པ་དག་ཏུ་གྱུར་ཏོ་སྙམ་པའི་ཤེས་པ་དེ་ནི་གསུངས་ཡོད་རེད། ད་ཤེས་པ་དེ་དེ་ནི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་ནས་མིང་བཏགས་རེད་ལ། དེ་ལ་བསམ་པའི་རང་གཟུགས་ཟེར་ནས་ཡང་མིང་བཏགས་རེད་གསུངས་ཡོད་རེད། ད་དེ་ཡིན་དུས་ཙང་ནས་ད་ཅི་དྭགས་པོ་རིན་པོ་ཆེ་གི་གསུང་དེ་དང་ད་ལྟ་འདི་ སྐྱེས་མཁན་གྱི་ཞུ་ལན་193་ནང་གི་གསུང་དེ་དང་། དེ་ནས་ད་ལྟ་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་དེ་ནས་འགྲེལ་པའི་ནང་ལ་ཡོད་པའི་གི་ཚིག་དེ་ཚོ་ཚང་མ་ཚོ་ཕྱོགས་བསྡོམས་ཅིག་བཟོ་ཡོང་དུས་ཙང་ནས། འདིའི་སྐབས་ཀྱི་དེ་ནས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་ཡ་དེ་ད་བྱེ་བྲག་སྨྲ་བའི་གི་འདོད་པའི་གི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སྒང་ལ་སླེབས་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་ཚར་རེད། དེ་ཡིན་དུས་བྱེ་བྲག་སྨྲ་བའི་ལུགས་ཀྱི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་མ་རེད། གང་ཡིན་ཟེར་ན་ད་ཅི་ཞུ་ཞུས་རེད། བྱེ་བྲག་སྨྲ་བའི་ལུགས་ཀྱི་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ན་ཤེས་པ་དང་འགལ་བ་ཡིན་དགོས་རེད། ཤེས་པ་མ་ཡིན་པས་ཁྱབ་དགོས་རེད། ཤེས་པ་དང་ད་འབྲེལ་བསྡད་མཁན་ཅིག་ནི་ཡོད་ཆོག་གི་རེད་མ་གཏོགས་པའི་ཤེས་པ་མ་ཡིན་དགོས་ཀྱི་རེད་ཁོ། ཤེས་པ་ལས་ཐ་དད་པའི་གི་དེ་ནི་གཟུགས་ཅིག་རེད་བ། དེ་བྱེད་དུས་ཙང་ནས་ཇི་ལྟར་ཤེས་བྱ་གཞི་ལྔ་པོ་དེ་རྫས་སོ་སོ་བར་གྲུབ་བསྡད་པ་ཅིག་བྱེ་བྲག་སྨྲ་བས་ཁས་ལེན་གྱི་རེད་བ། དེ་བྱེད་དུས་ད་ལྟ་སྡོམ་པ་དེ་ཚོ་དེ་སྣང་བ་གཟུགས་ཀྱི་གཞི་གི་ནང་ཚན་ལ་དེ་ནི་བཏང་འགྲོ་གི་རེད་བ། འོ་དེ་འདྲ་ཅིག་རེད། དེ་བྱེད་དུས་ཙང་ནས་དེ་ནི་ང་རང་ཚོ་གི་ད་དོན་དག་རྡོག་རྡོག་འདྲ་བོ་དེ་ཕལ་ཆེར་དགོངས་གཅིག་གི་བཞེད་མཚམས་འདྲ་བོ་ཟེར་དགོས་ན་འདྲ། དྭགས་པོ་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ཡོང་དུས་ཙང་ནས། སྤྱིར་བཏང་རྩ་བའི་ཆ་ནས་སྤོང་སེམས་ཡིན་བསྡད་པ་གཅིག་ལ། དེ་ནས་ཅིག་ཉན་ཐོས་བྱེ་བྲག་སྨྲ་བའི་གི་རིགས་ཅན་རྗེས་སུ་བཟུང་བར་བྱ་བའི་ཆེད་དུ། དེ་ལ་དེ་ནས་དཔེ་ཅིག་བྱེ་བྲག་སྨྲ་བའི་གི་ལུགས་སྲོལ་དེ་ནོར་དུ་འདུག་དེ་དཔེ་མི་འཐད་པ་རེད་ཟེར་ནས་དགག་བཞག་པ་ལས། དེ་དག་རྗེས་སུ་བཟུང་བར་བྱ་བའི་ཆེད་དུ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཟེར་ནས་ཕར་མིང་བཏགས་བཞག་པ་དེ་འདྲ་ཅིག་ཡིན་ས་མ་ནས་བསམ་བསམ་འདྲ་བོ་རེད། དེ་བྱས་ན་འཇིག་རྟེན་གསུམ་མགོན་ཁོ་རང་གིས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཞེས་སམ་བསམ་པའི་རང་གཟུགས་ཞེས་བཏགས་སོ་གསུངས་འདུག་བ། འོ་དེ་འདྲ་བྱས་ནས། འོ་ད་དེ་ཚོའི་ཐོག་ནས་ཕལ་ཆེར་མཇུག་སྡོམ་ཅིག་རྒྱག་ནས་བསམ་བློ་བཏང་ཡ་ཡོད་ས་རེད་བསམ་བསམ་འདྲ་བོ། འོ་ད་དེ་འདྲ་ཅིག་འདུག་འོ་ཡ། འདི་ནི་སྡོམ་པའི་ངོ་བོ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་སུ་བཞེད་དོ། ད་འདི་ནས་གསུམ་པ་གཏོང་བ་ལ་འདུ་ཤེས་གཙོ་བོར་བསྟན་པ་ཟེར་ཡ་དེ་རེད། དེ་ལ་གཏོང་བ་ཐམས་ཅད་ལ་འདུ་ཤེས་གཙོ་བ་དང་དངོས་པོ་གཙོ་བ་གཉིས་སུ་འདོད་མོད་ཀྱི། དེ་ཡང་རེད། དེ་ཡང་དེ་ནས་དེ་དང་དེའི་མཚོ་སྣ་བའི་གི་འགྲེལ་པའི་ནང་ལ་མཚོ་ཊཱིཀ་ཆེ་བ་ནང་ལ་མར་གཟིགས་དང་། དེ་ཚོ་དངོས་གནས་ཅིག་ཞིབ་ཕྲ་བྱས་ནས་འདུལ་བ་ཅིག་མཁྱེན་དགོས་ཀྱི་ན་དེ་ཚོ་ཞིབ་གཟིགས་གནང་དགོས་ས་རེད། ད་ང་རང་ཚོ་འདི་ནང་ལ་གཙོ་བོ་སྤྱི་བཤད་སྤྱི་བཤད་འདྲ་བོ་ཅིག་རེད་མ་གཏོགས་ཞིབ་ཕྲ་བྱས་ན་ཡོང་གི་ཡོད་མ་རེད་བ། དེ་ཡིན་དུས་ཞིབ་ཕྲ་འདྲ་བོ་ཅིག་ལག་ལེན་དགོས་ཀྱི་ཡོད་ན། ཞིབ་ཕྲ་ཅིག་མཁྱེན་དགོས་ཀྱི་ན་ད་མཚོ་ཊཱིཀ་དེ་ཚོ་ནང་གཟིགས་དགོས་རེད། དེ་བྱེད་དུས་གང་ལྟར་ཇི་ལྟར་ནམ་རྒྱུན་གཏོང་བ་དེ་ལ་དེ་ནས་འདུ་ཤེས་གཙོ་བོའི་གཏོང་བ་དང་དངོས་པོ་གཙོ་བོའི་གཏོང་བ་ཟེར་ནས་རིགས་གཉིས་བཤད་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དངོས་པོ་གཙོ་བོའི་གཏོང་བ་ཟེར་ཡ་དེ་ཕམ་ལྷག་དང་པོ་གཉིས་དངོས་པོ་གཙོ་བོ་རེད་ཟེར་གི་རེད། དཔེར་ན་ཕམ་པའི་ནང་ནས་དང་པོ་དེ་མི་ཚངས་པར་སྤྱོད་པའི་ཕམ་པ་དང་། ལྷག་མའི་ནང་གི་དང་པོ་དེ་ད་དགེ་སློང་ཕ་འདྲ་བྱས་ན་ཁུ་བ་འབྱིན་པའི་ལྷག་མ་ཟེར་ཡ་ཅིག་རེད། དེ་འདྲ་བོ་གཉིས་ཡིན་ན་དེ་ནི་དངོས་པོ་གཙོ་བོའི་གི་གཏོང་བ་དེ་རེད་འདོད་ཡོད་རེད། དེ་མ་ཡིན་པའི་གི་དེ་ནི་ཕམ་པ་དང་ལྷག་མ་ལ་སོགས་པ་འདྲ་བྱས་ན་གཙོ་བོ་འདུ་ཤེས་གཙོ་བོའི་གཏོང་བ་ཟེར་ཡ་དེ་རེད། འདི་བྱེད་དུས་ཙང་ནས་དཔེར་ན། མི་ཚངས་པར་སྤྱོད་པའི་ཕམ་པ་འདྲ་བོ་ཅིག་ནི་དངོས་པོ་གཙོ་བོ་གཏོང་བ་ག་རེ་ཆགས་ཡོང་གི་ཡོད་རེད་ཟེར་དུས་ཙང་ནས། དེ་ནས་ཡུལ་ལོངས་སུ་སྤྱོད་སའི་གི་ཡུལ་དེ། དེ་ནས་སོ་སོ་གི་བསམ་ཡུལ་ལ་ཡོད་བསྡད་པའི་གི་ཡུལ་དེ་ཡིན་རུང་མིན་རུང་། གང་ལྟར་དེ་ནས་ད་ལྟ་འདི་ཅིག་ད་ལས་ཀྱི་དངོས་གཞི་དེ་ཅིག་བྱས། ལས་ཀ་དེ་ཅིག་བྱས་ཚར་བ་ཡིན་ན་དེའི་སྐབས་སུ་ཕམ་པ་ཕོག་ཡོང་གི་ཡོད་རེད། དེ་ཡིན་དུས་ཀོ་ཅིག་ཕམ་པ་དེ་འདྲ་བོ་ད་ཅིག་བྱ་བ་དེ་བྱེད་སའི་གི་ཡུལ་དེ་ནོར་དུ་ཡོད་ཟེར་ན་ཡང་ཡོང་གི་ཡོད་མ་རེད། མ་ནོར་བ་ཡིན་ན་འགྲིག་གི་རེད། ནོར་དུ་ཡོད་ན་ཁོ་འགྲིག་དུ་ཡོད་རེད། ཁོ་ལས་ཀྱི་དངོས་གཞི་དེ་རྫོགས་འགྲོ་གི་རེད། དེ་འདྲ་བྱེད་དུས་ཙང་ནས་ཕམ་པ་དང་པོ་དང་ལྷག་མ་དང་པོ་གཉིས་པོ་དེ་ལ་དངོས་པོ་གཙོ་བོའི་གཏོང་བ་གསུང་གི་ཡོད་རེད། ད་དེ་ནས་ཕམ་པ་གཞན་དག་འདྲ་ཅིག་ཡིན་ན་དཔེར་ན། མ་བྱིན་ལེན་པ་གཞན་གྱི་ནོར། མཐུ་དང་རྒྱལ་པོས་བདག་གིར་བྱས་གསུངས་འདུག་དེ་ནང་བཞིན་སྲོག་གཅོད་པ་ནི་བསམ་བཞིན་དུ། མ་ནོར་བ་ནི་གཞན་བསད་པའོ་གསུངས་རེད། མངོན་པ་མཛོད་ཀྱི་སྐབས་ལ། དཔེར་ན་སྲོག་གཅོད་ཀྱི་དེ་ནས་ཕམ་པ་འདྲ་བོ་ཅིག་ད་ལས་ཀྱི་དངོས་གཞི་ཆ་ཚང་ཅིག་རྫོགས་དགོས་ཀྱི་ཡོད་ན། གང་ཟག་ལྷས་བྱིན་འདྲ་བོ་ཅིག་བསད་དགོས་བསམ་པའི་གི་བསམ་པ་དེ་འདྲ་ཅིག་གི་ཐོག་ནས། དེ་ནས་སྦྱོར་བ་ལག་ཏུ་ལེན་ཡོང་དུས་ཙང་ནས་མཆོད་སྦྱིན་འདྲ་བོ་ཅིག་ནོར་ནས་བསད་སོང་བ་ཡིན་ན། སྐབས་དེ་དུས་ལས་ཀྱི་དངོས་གཞི་དེ་འདྲ་ཅིག་ད་རྫོགས་ཐུབ་ཀྱི་ཡོད་མ་རེད། ག་ཟེར་ན་མ་ནོར་བའི་ཡན་ལག་དེ་ཚང་མ་ཐུབ་སོང་རེད། དེ་བྱེད་དུས་ཙང་ནས་དེ་ནས་ལྟུང་བ་གཞན་དག་འདྲ་ཅིག་ཡིན་ན། ད་འདུ་ཤེས་གཙོ་བོའི་ལྟུང་བ་ཟེར་ཡ་དེ། ད་དེའི་སྐབས་ཀྱི་འདུ་ཤེས་ཟེར་ཡ་དེ་ཡང་ཅིག་གང་ཟག་དེ་དང་དེར་འདོད་ཞེས་པའི་གི་འདུ་ཤེས་དེ་མ་འཁྲུལ་བ། འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་ཙང་ནས་སྤྱིར་བཏང་གི་སྐབས་སུ་ད་ལྟུང་བ་དེ་ལ་འདུ་ཤེས་གཙོ་བོ་དང་དངོས་པོ་གཙོ་བོའི་ལྟུང་བ་ཟེར་ནས་དེ་ནས་རིགས་རྣམ་པ་གཉིས་སུ་གསུངས་ཡོང་གི་ཡོད་རེད། ད་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས་འདི་ནི་ལྟུང་བ་མཐའ་དག་ལ་བཅས་པ་བས་འདུ་ཤེས་གཙོ་བོར་གྱུར་པ་བཞེད་དོ་གསུངས་འདུག་ད་དེ་གསུངས་ནས་ཚེ་ན་ལྟུང་བ་ཚང་མ་དེ་འདུ་ཤེས་གཙོ་བོའི་ལྟུང་བ་ཡིན་པའི་ཁྱབ་པ་ཡོད་རེད་གསུངས་ཀྱི་ཡོད་རེད། དེ་བྱས་ཡོང་དུས་ཙང་ནས་ངས་འདི་ནས་མར་བསམ་བློ་བཏང་སྟངས་འདྲ་བོ་ཅིག་གོ་བ་ལེན་སྟངས་འདྲ་བོ་ཅིག་བྱས་པ་ཡིན་ན་ནི། ད་ལྟ་ང་རང་ཚོ་གི་འདི་ནས་ལྟུང་བ་ཐམས་ཅད་ལ་འདུ་ཤེས་གཙོ་བོ་རེད་གསུང་ཡག་གི་དེའི་འདུ་ཤེས་དེ་དང་། དེ་ནས་མཁས་པ་གཞན་དག་གིས་དངོས་པོ་གཙོ་བོའི་ལྟུང་བ་དང་འདུ་ཤེས་གཙོ་བོའི་ལྟུང་བ་ཟེར་ཡག་གི་འདུ་ཤེས་གཉིས་པོ་དེ་ཏོག་ཙམ་ཁ་ཁ་འདྲ་བོ་ཅིག་མེད་ན་བསམ་སོང་ལ། གང་ཟེར་མཁས་པ་གཞན་དག་གིས་འདུ་ཤེས་གཙོ་བོ་ཟེར་ཡོང་དུས་དེའི་འདུ་ཤེས་དེ་ཡུལ་དེ་ཡིན་པ་ལ་ཡིན་པར་འདུ་ཤེས་པའི་གི་འདུ་ཤེས་དེ་ལ་གོ་ཡོང་གི་འདུག་ཡུལ་དེ་ཡིན་པ་ལ་ཡིན་པར་འདུ་ཤེས་པའི་འདུ་ཤེས་དེ་ལ། དེ་འདྲ་བོ་ཡུལ་དེ་དཔེར་ན་ལྷས་བྱིན་ཡིན་བསམ་ནས་ནོར་ནས་མཆོད་སྦྱིན་ཆགས་སོང་བ་ཡིན་ན་ཁོ་འདུ་ཤེས་ནོར་བ་ཆགས་སོང་བ། དེ་འདྲ་ཅིག་ལ་འདུ་ཤེས་ནོར་བ་དང་མ་ནོར་བ་གསུངས་ཡོང་བ་ལྟ་བུ་ཅིག་ཡོད་ས་རེད་བསམ་བསམ་འདུག་ང་རང་ཚོ་འདི་ནས་དེ་ནས་ཅིག་འཇིག་རྟེན་གསུམ་མགོན་གསུངས་ཡོང་དུས་འདུ་ཤེས་ཟེར་ཡ་དེ། ཀུན་སློང་དེ་ལ་གོ་གི་འདུག་བ། ལས་དེ་དེ་ནས་ཅིག་བྱེད་དགོས་པས། ཡང་ན་ཞེ་སྡང་གི་ཀུན་ནས་སློང་བ། ཡང་ན་འདོད་ཆགས་ཀྱི་ཀུན་ནས་སློང་བ། དེ་འདྲའི་གི་ཀུན་སློང་དེ་ལ་གོ་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ང་ཚོས་བསམ་པ་ཉོན་མོངས་པ་ཟེར་ཡ་དེ་ལ་དེ་ནས་འགྲེལ་བཤད་གནང་ཡོང་གི་འདུག་དེ་བྱེད་དུས་ཙང་ནས་ལྟུང་བའི་གི་དངོས་གཞི་རྫོགས་དགོས་ཀྱི་ཡོད་ན། བསམ་པའི་གི་ཡན་ལག་དེ་ལ་བསམ་པ་ཉོན་མོངས་པ་དྲག་པོའི་ཀུན་ནས་བསླངས་བཞག་པ་འདྲ་བོ་ཅིག་མེད་སོང་བ་ཡིན་ན། ཡང་ཅིག་ཕལ་ཆེར་ལྟུང་བའི་གི་དངོས་གཞི་ཆ་ཚང་མི་རྫོགས་མཁན་དེ་འདྲ་ཡང་ཡོང་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་འཇིག་རྟེན་གསུམ་མགོན་གྱིས་དེ་ནས་ལྟུང་བ་ཐམས་ཅད་ཀྱི་ལ་ ལྟུང་བ་ཡོངས་རྫོགས་ཅིག་ཚང་དགོས་ཡོད་ན་དེ་དེའི་ནང་ནས་ཡན་ལག་སྤྱིར་བཏང་དེ་ནས་ཅིག་གཞི་བསམ་སྦྱོར་བ་མཐར་ཐུག་ཟེར་ནས་ད་ཡོང་གི་ཡོད་རེད་དེ། དེའི་ནང་ནས་བསམ་པའི་ཡན་ལག་དེ་ད་གལ་ཆེ་ཤོས་འདྲ་བོ་ཅིག་བསམ་པ་ཀུན་སློང་དེ་དེ་ནས་གལ་ཆེ་ཤོས་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད་ཟེར་ནས་འོ་ད་དེ་འདྲ་འདྲ་བོ་ཅིག་གསུངས་ཡོང་གི་འདུག་དེ་བྱེད་དུས་ཙང་ནས་འདིའི་དངོས་པོ་གཙོ་བ་དང་འདུ་ཤེས་གཙོ་བ་ཟེར་ཡ་གི་འདུ་ཤེས་དེ་དང་མཁས་པ་གཞན་དག་གིས་ད་ལྟ་ཚོགས་ཁྲིད་ནང་ཡོད་པའི་གི་འདུ་ཤེས་གཙོ་བ་ཟེར་ཡ་དེ་དང་ང་རང་ཚོ་གི་འདི་ནས་ལྟུང་བ་མཐའ་དག་ལ་འདུ་ཤེས་གཙོ་གི་རེད་གསུང་ཡ་གི་འདུ་ཤེས་རྣམ་པ་གཉིས་པོ་དེའི་ཐོག་ལ་ཡང་དེ་ནས་ཅིག་ཐུགས་བསམ་ཅིག་བཞེས་གནང་ནས་གང་ལྟར་ད་ཅིག་ཡག་ཤོས་བྱུང་ན་ནི་དཔེ་དགོངས་པ་འགལ་བ་མེད་པ་ཅིག་གོ་ཐུབ་པ་ཡིན་ན་དེ་ནི་ཡག་ཤོས་རེད་བ། མཁས་པ་སྤྱི་བཞེད་དང་རང་ལུགས་ཀྱི་བཞེད་པ་གཉིས་པོ་དེ་དེ་མ་བྱུང་ན་ཡང་ཕལ་ཆེར་རང་ལུགས་ཀྱི་བཞེད་མཚམས་དེ་འདྲ་ཅིག་དགོས་ས་རེད་ཟེར་ཡ་འདྲ་བོ་ཅིག་ཡིན་ས་རེད་ཟེར་ཡ་ཁོ་ཐག་ཅིག་ཆོད་དགོས་ཀྱི་རེད། འོ་ད་དེ་འདྲ་བྱེད་དུས་ཙང་ནས་འདི་ནི་ལྟུང་བ་མཐའ་དག་ལ་ནི་འདུ་ཤེས་གཙོ་བོར་འགྱུར་བར་བཞེད་དོ། འོ་ད་དེ་ནས་བཞག་ན།